Một dìa Phật xin các Phật tử hãy dành một tràng pháo tay thật lớn để cung thỉnh Gela lên chia sẻ Phật Pháp cho chúng ta, sau đó hướng về Tam Bảo lễ ba lễ và an tọa. སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་བཀའ་དྲིན་བླ་ན་མ་མཆིས་པ། དྲིན་ཅན་རྩ་བའི་བླ་མ་དམ་པའི་ཞབས་ལ་སྒོ་གསུམ་གུས་པ་ཆེན་པོས་རབ་ཏུ་བཏུད་དེ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་སོགས་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་སྒྲིབ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། སྒྲིབ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྩ་བའི་བླ་མ་བརྒྱུད་པ་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། མཆེད་གྲོགས་མཆེད་ལྕམ་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། སྣོད་ཀྱི་འཇིག་རྟེན་དཔལ་ལྡན་ལྷ་མིའི་ཚོགས་ལ་སྐྱབས་སུ་མཆིའོ། བཅུད་ཀྱི་སེམས་ཅན་ལྷ་དང་ལྷ་མིན་ཚོགས་ལ་སྐྱབས་སུ་མཆིའོ། སྣང་སྲིད་དཔལ་ལྡན་ལྷ་མིའི་ཚོགས་ལ་སྐྱབས་སུ་མཆིའོ། རྟོག་པའི་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། འདུ་ཤེས་བཞི་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འོད་གསལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་རིང་གང་ཞིག་ཞུ་བར་བྱེད་པའི་ཆོས་དེ་ཡང་ད་སྤྱིར་བཏང་གི་ད་ངེད་ཀྱི་ད་ལྟ་དེ་ཅིག་མདོ་མཛངས་བླུན་འདྲ་པོ་ཞིག་དང་དེ་འདྲ་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཅིག་ནང་ནས་སྟོན་པའི་གི་མཛད་རྣམ་འདྲ་པོ་ཅིག་ཞུ་དགོས་བསམ་སོང་། དེ་ཡིན་ནའི་ད་འདི་ན་ཡང་བསམ་བློ་ཞིག་བཏང་འོང་དུས་ཙམ་པ་ད་གཙོ་བོ་ད་འདི་ནང་ལ་ཡང་གང་སོང་རེད། ཞོགས་ཀས་རྟག་པར་ང་རང་ཚོ་ར་དེ་ནས་ཡན་ལག་བདུན་ཟེར་གྱི་ཡོད་རེད། ད་ང་ཚོ་བསགས་སྦྱང་སྤེལ་གསུམ་ཟེར་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་སྐོར་ལ་ཏོག་ཙམ་ཞུ་དགོས་བསམ་སོང་། དེ་འདྲ་སྤྱིར་བཏང་སངས་རྒྱས་ཀྱི་རྟོགས་བརྗོད་སྐོར་ལ་ཡང་ཞུས་པ་ཡིན་ནའི་དེ་ད་འགྲིག་གི་རེད། དེ་ཡིན་ན་ད་དེ་ལས་གལ་ཆེ་བ་འདྲ་ཞིག་ངས་དེ་མཐོང་སོང་ཙང་། འདི་ནང་ནས་ཡང་དེ་ཡན་ལག་བདུན་པ་དེ་ནས་མདོར་བསྡུས་ཅིག་མ་ད་ཆུ་ཚོད་8་དང་ཕྱེད་ཀ་རེད་འདུག་བ། དེ་ཆེད་དུ་མདོར་བསྡུས་ཅིག་མ་ཁྱེད་རང་ཚོ་གོ་བདེ་པོ་བྱས་ཅིག་ཚིག་མཐོ་པོ་ཟེར་ངས་ཀྱི་ཧ་གོ་མ་རེད། དེ་ཡིན་ནའི་ཁྱེད་རང་ཚོ་རང་བཞིན་གྱིས་ཕན་ཐོགས་ཡ་ཅིག་ཞུ་ཐུབ་ན་བསམ་བསམ་འདྲ་བྱུང་། དེ་ཁྱེད་ཚོ་གིས་ཡག་པོ་གསན་པའི་གི་རེ་བ་ཡོད། ཡན་ལག་བདུན་ཟེར་དེ་ལ་སྤྱིར་བཏང་བསགས་སྦྱང་སྤེལ་གསུམ་ཟེར་ཡོད་རེད། བསགས་ཟེར་ན་ཚོགས་བསགས་པ་དང་། དེ་ནས་སྦྱང་ཟེར་དེ་སྡིག་པ་སྦྱང་བ་དང་། སྤེལ་ཟེར་བསགས་སྦྱང་སྤེལ་གསུམ་ནང་ལ་ཡང་ཕལ་ཆེར་མ་འདུས་པ་ཅིག་ཡོད་མ་རེད། ཆོས་ཐམས་ཅད་འདི་ན་མ་འདུས་པ་ཅིག་ཡོད་མ་རེད། ང་རང་ཚོ་ཆོ་ག་ཕྱག་ལེན་ཆ་ཚང་ཅིག་འདི་ནང་ལ་འདུས་འདུས་ཡོད་རེད། དེ་བྱས་ཙང་ཡན་ལག་ཟེར་དེ་ད་ཁོ་རང་གི་ཆ་ཤས་ཅིག་རེད། རེད་བ། དེ་ཡིན་དུས་ཙམ་པ་ལ། འདི་ནང་ནས་ད་ལྟ་སྤྱིར་བཏང་གི་ད་ལྟ་ངས་འདི་ནང་ནས་ཡང་ག་རེ་ཞུ་དགོས་ཟེར་ན། འདི་ད་ལྟ་འདི་ང་རང་ཚོ་ད་ཞོགས་ཀས་རྟག་པར་འདོན་བསྡད་ཀྱི་གང་ཟེར་བ་རེད། སྨྱུང་གནས་ཀྱི་ད་ལྟ་དེབ་ཅིག་འདུག་བ། འདི་ནང་ནས་page number42ནང་ལ་ཡང་ཅིག་གཟིགས་ན། ང་རང་ཚོ་སྤྱིར་བཏང་གི་ད་སྤྱིར་བཏང་ང་ཚོ་ད་ལས་ཀ་གང་མང་པོ་ཅིག་ཆ་ཚང་ཅིག་འདོན་པ་འདྲ་གང་དང་གང་ཡིན་ནའི་ཆ་ཚང་ཅིག་འདོན་མ་ཐུབ་པ་ཡིན་ནའི་ཡན་ལག་བདུན་པ་གཅིག་པོ་ཞིག་འདོན་པ་ཡིན་ནའི་ཆ་ཚང་འདི་ནང་ལ་ཡང་ཚང་བསྡད་ཡོད་རེད་གསུང་གི་ཡོད་རེད། ཅིག་བྱས་ཙང་འདི་དཔེ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་ལྟ་དེ་page number ད་ལྟ་42དང་43དེ་ཚོ་ཆོད་དུ་མ་ཞུས་ན་ཡག་ག་འདུག་ད་དེ་གང་དེ་རང་གི་ལྷ་སའི་སྐོར་དུ་ད་དེ་སྤྱིར་བཏང་གི་ན་ནིང་གི་རིན་པོ་ཆེ་གི་ཆ་ཚང་ཅིག་གསུངས་ཚར་རེད། ངས་ཀྱི་ཡང་ཞུ་དགོས་ཡ་གང་མི་འདུག་དེ་ནི་དེའི་འོག་ལ་ད་ཡན་ལག་བདུན་པ་དེར་ངས་ཞུ་ཡ་འདྲ་པོ་དེ་ཡན་ལག་བདུན་པ་ཞིག་རེད། ཡན་ལག་བདུན་པ་ཟེར་ཡན་ལག་བདུན་ཡོད་རེད། གང་རེད་ཟེར་ན་དང་པོ་དེ་ལ་གང་ཟེར་དགོས་རེད། ཕྱག་འཚལ་བའི་ཡན་ལག་ཟེར། དེ་ནས་མཆོད་པ་ཕུལ་བའི་ཡན་ལག་ཟེར། དེ་ནས་སྡིག་པ་བཤགས་པའི་ཡན་ལག་ཟེར། དེ་ནས་ང་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པའི་ཡན་ལག་བྱས་རོགས། སྡིག་པ་བཤགས་པའི་ཡན་ལག་བཤགས་པའི་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བའི་ཡན་ལག་བྱས། རྗེས་སུ་ཡི་རང་། དེ་ནས་ཆོས་འཁོར་བསྐོར་བའི་ཡན་ལག་བྱས། སྐུ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བྱས། བསྔོ་བའི་ཡན་ལག་བྱས། གང་ལྟར་ཡན་ལག་བདུན། ཡང་ཁ་ཤས་ནང་ན་ཡན་ལག་བརྒྱད་གསུང་ཡ་རོགས་སུ་ཡོད་རེད། ད་གང་ལྟར་ད་ལྟ་འདི་ཡན་ལག་བདུན་རེད་འདུག་བ། མང་ཆེ་དེ་ཡན་ལག་བདུན་གསུང་གི་ཡོད་རེད། ད་ད་ལྟ་ཡན་ལག་བདུན་པ་འདི་སྤྱིར་བཏང་གི་ང་རང་ཚོ་ད་ཅི་ཡན་ལག་བདུན་པ་མང་པོ་ཡོད་རེད། བཟང་སྤྱོད་ནང་ལ་ཡན་ལག་བདུན་པ་ཡོད། ཡན་ལག་བརྒྱད་ཡིན་ན་ཅིག་གསུངས་ཡོད་རེད། གང་ལྟར་ཡན་ལག་བཟང་སྤྱོད་ནང་ལ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཆོ་ག་གང་དང་གང་ཡིན་ནའི་ཚང་མ་ཡན་ལག་བདུན་པ་དེ་ཚིག་ཏོག་ཙམ་ཅིག་མ་འདྲ་མ་གཏོགས་དོན་དག་ཚང་མ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་ང་རང་ཚོ་རྟག་པར་ཅིག་ཤོ་ཀའི་དོན་དེ་ངས་སྒྲོལ་མ་ནང་ལ་ཡང་དོན་དེ་ངས་ཀྱི་ཚིག་དེ་དེ་ན་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་མང་ཆེ་སྒྲོལ་མའི་གི་ཉམས་ལེན་གནང་འོང་དུས་ཙམ་པ་ལ་དེ་འདི་གི་དོན་དག་དེ་སྤྱིར་བཏང་གི་དེ་ན་ནིང་རིན་པོ་ཆེ་སྐད་ཤིང་སྐྱེས་པ་གསུངས་རེད། ད་ལྟ་ངས་ཀྱི་དེ་ག་ཟེར་ཅིག་ད་ང་རང་གིས་དེ་རིང་ཆོས་བཤད་ཀྱི་སྐབས་སུ་བབ་པ་བབ་ཡིན་དུས་ཙམ་པ་ལ་ད་འདྲེ་གདོང་གཏོང་མིན་ཙམ་ཅིག་མ་རྟེན་འབྲེལ་གྱི་སུན་འབྱིན་ལ་མ་ཞུས་བྱས་ཙང་དེ་ངས་ཡན་ལག་བདུན་པ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་བྱས་ཙང་ཡན་ལག་བདུན་པ་དེ་མ་ཞུས་ཡིན། འོ་དེ་ལྟ་བུའི་གི་ཡན་ལག་བདུན་པ་དེ་ཕུལ་ས་དེ་དེ་རང་གི་རྩ་བའི་བླ་མ་ལ་ཡང་ཕུལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྩ་བའི་བླ་མ་ཟེར་དེ་དཔེར་ན་ང་རང་ཚོ་ཡི་དམ་ག་རེ་སྒྲུབ་ཀྱི་ཡོད་ན་ཡང་དཔེར་ན་དེ་རིང་འདྲ་པོ་ཆ་བཞག་ན་ད་ཁ་སང་ང་རང་ཚོར་ད་སྨྱུང་གནས་དཀར་པོ་ཕྱག་བརྒྱད་ཀྱི་ནང་ལས་ད་གཙོ་བོ་དེ་སྤྱན་རས་གཟིགས་རེད། ནི་སྤྱན་རས་གཟིགས་ཕྱི་རྣམ་པར་དེ་སྤྱན་རས་གཟིགས་ཡིན་ནའི་ནང་གི་དོན་དེ་རང་གི་རྩ་བའི་བླ་མ་དང་གཉིས་སུ་མེད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་བླ་མ་ཟེར་དེ་རང་གི་ད་གཙོ་བོ་རང་གི་རྩ་བའི་བླ་མ་དེ་ལ་གོ་འགྲོ་གི་ཡོད་རེད། རྩ་བའི་བླ་མ་ཟེར་དེ་རང་གི་སེམས་ཀྱི་ངོ་བོ་དེ་ལ་གོ་འགྲོ་གི་ཡོད་རེད། དེ་ལྟ་བུའི་རྟོགས་པ་བྱས་བྱས་ད་དེ་གི་ད་ཕྱི་ཡི་བླ་མ་རྩ་བའི་བླ་མ་དེ་ལ་ཡང་སྤྱན་རས་གཟིགས་ཀྱི་རྣམ་པར་ཡོད་པའི་གི་རྩ་བའི་བླ་མ་དེ་ལ་ཡང་མཆོད་པ་ཕུལ་གྱི་ཡོད་རེད། ད་འདི་ཡན་ལག་བདུན་པ་འདི་མགོ་འདི་ལ་ད་ལྟ་འདི་རང་འདི་དཔེ་ཆ་འདི་ནང་ལ་ཡང་རང་ཉིད་འཕགས་མཆོག་སྐུ་གསལ་བའི། ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས། སྤྱན་དྲངས་སངས་རྒྱས་བྱང་སེམས་རྣམས། རྩ་བའི་བླ་མའི་འཁོར་དུ་བཀོད། ཟེར་ད་ལྟ་ང་ཚོ་སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་གིས་མ་དེ་མཛད་གནང་ཐོག་དེ་དེ་ཡན་ལག་བདུན་པ་ཞིག་དེ་དུས་ག་ས་མགོ་དེ་ལ་རང་ཉིད་རང་སོ་སོ་དེ་ནས་འཕགས་པ་སྤྱན་རས་གཟིགས་སྐུ་གསལ་བའི་གི་ངང་ནས་རང་གི་ཐུགས་ཀ་དེ་ནས་ཧྲཱིཿ་དེ་ད་སྤྱིར་བཏང་གི་ད་ལྟ་དཔེ་ཆ་དེ་ན་འདི་འདུག་ད་དེ་དེ་མ་ཡིན་པའི་གི་ད་ལྟ་དཔེ་ཆ་དེ་འདྲ་ད་ཚིག་མིན་ན་ཡང་རང་གི་ནམ་མཁའ་ལ་ཡང་མདུན་གྱི་ནམ་མཁའ་ལ་ཡང་དེ་ནས་རང་གི་རྩ་བའི་བླ་མས་གཙོས་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཁྲ་ལམ་ཅིག་གསལ། དེ་འདིའི་སྐུ་མདུན་ལ་ཡང་དེ་ནི་ང་རང་ཚོ་ཡན་ལག་བདུན་པ་ཚིག་དེ་འདྲ་མི་འདྲ་ཡོད་རེད། ད་ཡན་ལག་བདུན་པ་གང་གི་ཐོག་ནས་ཕུལ་ནའི་འགྲིག་གི། བཟང་སྤྱོད་ཐོག་ནས་ཕུལ་ནའི་འགྲིག་གི་རེད། ད་ལྟ་ང་རང་ཚོ་ར་དེ་གང་ཟེར་བ་རེད། སྒྲོལ་མའི་གི་ཡན་ལག་བདུན་པ་རེད་དོ། དེ་ཡིན་བ་དེ་འདིའི་ཐོག་ནས་ཕུལ་ནའི་འགྲིག་གི་ཡོད་རེད་ཟེར་བ། ད་སྤྱིར་བཏང་ཡན་ལག་བདུན་པའི་ཕན་ཡོན་དུ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་ཚོགས་བསགས་པ་ལ་ཡན་ལག་བདུན་པ་ལས་ལྷག་ཅིག་མེད་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་དཔེ་ཆ་ཁོ་རང་ཚིག་ནང་བཤད་པ་ཡིན་ན་རང་སོ་སོའི་ད་དཔེ་ཆ་དེ་རང་ནང་ལ་ཞུས་པ་ཡིན་ན་རང་ཉིད་འཕགས་པ་སྤྱན་རས་གཟིགས་སྐུ་གསལ་བའི་གི་ངང་གི་ཐུགས་ཀ་དེ་ནས་འོད་ཟེར་འཕྲོས་ནས་དེ་ཡང་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་འོད་ཟེར་དེ་ནི་དཀར་སེར་དམར་ལ་སོགས་པའི་གི་བསམ་གྱིས་མི་ཁྱབ་པ་འོད་ཟེར་ལྕགས་ཀྱུ་ལྟ་བུ་ཕར་འཕྲོས་ནས་ཞིང་ཁམས་པོ་ཏཱ་ལ་ལ་སོགས་པ་འདྲ་བར་འཕྲོས་ནས་དེ་ནས་གནས་པའི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནི་པའི་རང་གི་རྩ་བའི་བླ་མའི་རྣམ་པ་གཞན་དག་ཕྱིའི་རྣམ་པ་དེ་ད་སྤྱན་རས་གཟིགས་རེད་བ། དེ་འདྲ་ད་ནང་དེ་རང་གི་རྩ་བའི་བླ་མ་ཡིན་དུས་ཙམ་པ་ལ་དེ་ན་སྤྱན་རས་གཟིགས་ཀྱི་རྣམ་པ་ལ་སོགས་རང་གི་ཚུར་རྩ་བའི་བླ་མའི་གི་རྣམ་པ་ལ་ཚོགས་འཁོར་དུ་ཚུར་བསྡུས་ནས་ད་གང་ལྟར་བླ་མ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་པ་ཕྱིའི་རྣམ་པ་འདྲ་མིན་སྣ་ཚོགས་ཡོད་ཀྱི་རེད། དེ་ཡིན་ནའང་དེ་གི་ཐམས་ཅད་གང་འདུལ་རྣམ་པར་ཅི་ཤར་ཡང་གསུངས་འདུག་གང་འདུལ་ཟེར་ནས་ད་སེམས་ཅན་གྱི་འདུལ་བའི་གི་ཐབས་ལ་ཡང་རྣམ་པ་འདྲ་མི་འདྲ་ཞི་བའི་རྣམ་པ་ཁྲོ་བའི་རྣམ་པ་འདྲ་མི་འདྲ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ངོ་བོ་དེ་རང་གི་རྩ་བའི་བླ་མའི་ཐུགས་རྗེ། ད་ཐུགས་རྗེ་ཟེར་གྱི་རེད་བ། ཐུགས། དེ་ངོ་བོ་གཅིག་རེད་ཟེར་གྱི་ཡོད། ད་ཐུགས་ཟེར་ན་ད་རང་གི་བླ་མའི་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་གོ་གི་ཡོད་རེད། དེ་དེ་རེད། དེ་ལྟ་བུའི་གི་དེ་བླ་མ་སྤྱན་རས་གཟིགས་དེ་རང་ལ་ཐུགས་དགྱེས་པ་ཆེན་པོའི་གི་ངང་ནས་ཚུར་ཐུགས་གཏད་པས་ཟེར། ཐུགས་དེ་ཚུར་རང་ལ་ཐུགས་དགོངས་པ་གཏད་ནས་དེ་གསུང་གིས་དེ་ནི་དཔེ་ལེགས་སོ་ལེགས་སོ་ཟེར་འདྲ་པོ་ཅིག་དབུགས་དབྱུང་ཟེར་ན་ཐོབ་པར་བསྒོམ་ཟེར་དོ། དེ་འདྲ་ཅིག་དེ་ནི་གསུང་གི་དབུགས་དབྱུང་ཟེར་དེ་ད་ལེགས་སོ་ལེགས་སོ་ཟེར། རིགས་བུ་ལེགས་སོ་ལེགས་སོ་ཟེར་འདྲ་པོ་ཅིག་དེ་འདྲ་ཅིག་ཐུགས་དགྱེས་པ་ཆེན་པོའི་ངང་ནས་ཚུར་རང་ལ་གཟིགས་པ་ཅིག་སྒོམ་དགོས་རེད། དེ་འདྲའི་ཐུགས་མ་མཉེས་པའི་དྲན་འདུན་རྣམ་འགྱུར་དེ་འདྲ་མ་ཡིན་པ་ཐུགས་དཔེ་འཛུམ་འཛུམ་ཟེར་ན་ད་བཞད་མོ་བཞད་ཟེར་གྱི་རེད་བ། དེ་འདྲའི་གི་རྣམ་པ་ལ་དེ་ཅིག་གོ་རང་གི་བླ་མ་རྩ་བའི་བླ་མ་དེ་ད་ལྟ་ཐུགས་རྗེ་ཆེན་པོའི་རྣམ་པ་ལ་ཁྲ་ལམ་ཅིག་གསལ་དགོས་རེད་ཟེར་གྱི་རེད། འོ་དེ་ད་ལྟ་དེ་རེད་བ་ལ། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ་གསུངས་འདུག་ཕྱོགས་བཅུ་ཟེར་དེ་དེ་ཕྱོགས་བཞི་མཚམས་བཞི་དེ་སྟེང་འོག་གང་ལྟར་དེ་ནི་རྦད་དེ་རྩ་བའི་བླ་མའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། ང་རང་སོ་སོ་རེ་རྣམ་པ་འདྲ་མིན་སྣ་ཚོགས་ཡོད་རེད་བ། ད་རྣམ་པ་བསམ་གྱིས་མི་ཁྱབ་པ་ཡིན་འོང་རང་གི་རྩ་བའི་བླ་མ་ཡིན་ལ་རྣམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ནས་སྒོམ་ཁྲ་ལམ་གྱི་སྒོམ་པའི་གི་དེའི་སྐུ་མདུན་ལ་དེ་ནི་རྒྱལ་བ་སྲས་བཅས་ཐམས་ཅད་དེ་ལྟ་སྟེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དུས་རྣམ་པ་ཀུན་ཏུ་དེ་ནི་པའི་གི་དང་བས་ཕྱག་བགྱིའོ་གསུངས་འདུག་དང་བས་ཟེར་ན་ལུས་གུས་པའི་སྒོ་ནས་ཕྱག་ངག་གུས་པའི་སྒོ་ནས་སྐྱབས་འགྲོ། ཡིད་གུས་པའི་སྒོ་ནས་དེ་རང་གི་རྩ་བའི་བླ་མ་ཁྱེད་མ་གཏོགས་གཞན་གང་ཡང་མེད་ཟེར་ནས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཡིན་པ་དེ་ཧ་གོ་ཡག་གི་ཐོག་ནས་དེ་ཕྱག་འཚལ་གྱི་ཡིན་གསུངས་ཡིན་པ་རེད། ཕྱག་བགྱིའོ། ཕྱག་ཟེར་དེ་སྤྱིར་བཏང་གི་ཕྱག་ཟེར་དེ་རང་གི་ ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་ཕར་ཕྱག་ཟེར་ན་ཕྱགས་མ་རྒྱག་གི་ཡོད་རེད་བ། དེ་ཕྱག་ཟེར་དེ་འདྲས་ཅིག་སྤྱིར་བཏང་གི་ཚིག་ཕྲད་དེ་འདྲས་རྒྱག་གི་རེད། ཕར་ཕྱག་ཟེར་དེ་ཕར་དག་པའི་མཚོན་བྱ་བྱེད་ད། ཕར་ཕྱག་བླ་མ་ལ་ཕར་ཕྱག་ཕུལ། དེ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་ཚུར་སྐྱེ་ཡ་གི་སྐྱེས་པ་དེ་ཡར་ལངས་དུས་ཙམ་པ་ཚུར་རང་གི་རྒྱུད་ལ་སྐྱེ་བ་དེ་ལ་འཚལ་ཟེར་གྱི་ཡོད་རེད། དེ་བྱས་ཙང་ཕྱག་འཚལ་ཟེར། ད་ལྟ་ཕྱག་བགྱིའོ་ཟེར་འདི་ལྟ་བུའི་གི་དེ་ནི་ཕྱག་འཚལ་གྱི་ཡིན་ཟེར་ལབ་པ་རེད། དེ་འདི་ཡིན་དུས་ཙམ་པ་ད་ཕྱག་འཚལ་གྱི་དོན་ཐོག་མ་དེ་མཆོད་པ་ཡིན་དུས་ཙམ་པ་ལ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་པའི་ཚོགས་ཀྱིས་བཞེས་སུ་གསོལ་གསུངས་འདུག་པ། དེ་མེ་ཏོག་ཟེར་ན་དེ་ང་རང་ཚོ་ལ་མེ་ཏོག་ཡོད་རེད་བ། མེ་ཏོག་དེ་ནི་སོ་སོ་གི་སེམས་ལ་ག་རེ་སྙིང་རྗེ་བ་དེ་ཡར་ཕུལ་བ། མཆོད་པ་ཟེར་དེ་མཆོད་པའི་སྙིང་པོ་ག་རེ་ཟེར་ན་སེར་སྣ། སེར་སྣའི་སྙིང་པོ་རེད། སེར་སྣ། ང་རང་ཚོ་གཅིག་ག་རེ་ཕུད་མ་ཐུབ་པ་ཅིག་ཡོད་རེད་བ། འཛིན་པ་ཞེ་པོ་ཅིག་ཡོད་རེད་བ། འོ་འདི་ཕར་དག་ཡས་ཀྱི་དོན་དག་ལ་མཆོད་པ་ཕུལ་ཟེར་ཡོད་རེད། དེ་རང་གི་གང་མཛེས་པ་དང་རང་གི་སེམས་ལ་གང་ཡོད་པ་དེ་འདོད་པ་དེ་གཅིག་རང་གི་ནམ་རྒྱུན་གྱི་སེམས་ལ་ཡང་སེར་སྣ་ག་གི་ཆེ་བ་ཡོད། གང་དེའི་མཆོད་པ་དེ་ཡང་རང་གི་རྩ་བའི་བླ་མ་ལ་ཕུལ་དགོས་རེད། དེ་ཡིན་དུས་ཙམ་པ་ད་གང་འདྲས་ཕུལ་དགོས་རེད་ཟེར་ན་མེ་ཏོག་བྱས་བདུག་སྤོས། མེ་ཏོག་ཟེར་ན་ང་རང་ཚོ་ད་ལྟ་མདུན་ལ་ཡོད་པའི་flower་དེ་ཚོ་རེད། བདུག་སྤོས་ཟེར་ན་incense་རེད། མར་མེ་ཟེར་ན་དེ་ནི་lamp་རེད་རེད་བ། དྲི་དེ་དེ་ག་ས་དེ་རེད་བ། perfume་རེད་བ། perfume། དེ་ནས་ཞལ་ཟས་ནི་ང་རང་ཚོ་ད་དེ་འདྲས་རེད་བ། ཟ་ཡ་རེ་རིགས་དེ་ཚོ་རེད་བ། རོལ་མོ་ལ་སོགས་པ་དེ་འདྲས་གོ་དེ་ག་དེ་ཕུལ་ས་དེ་མེ་ཏོག་དེ་དབུ་ལ་ཕུལ་ཡ་དང་། དེ་ནི་བདུག་སྤོས་དེ་ད་རང་གི་རྩ་བའི་བླ་མའི་གི་དེ་ཤངས་ལ། ཤངས་ཟེར་ན་སྣ་ཁུང་ལ་རེད་བ། ཤངས་ཟེར་ཞལ་ཟས་མཆོད་པ་རེད། དེ་མར་མེ་དེ་རང་གི་རྩ་བའི་བླ་མའི་སྤྱན་ལ་ཕུལ་ཡ་དང་། དེ་དྲི་དེ་སྐུ་གཟུགས་དང་། དེ་ནི་ད་ཞལ་ཟས་དེ་ཞལ་ལ་ཕུལ་ཡ་རེད། རོལ་མོ་དེ་སྙན་ལ་ཕུལ་ཡ་རེད་བ། ད་དེ་ཚོ་ཚང་མ་ཕུལ་ས་དེ་ད་དེ་སྔོན་མ་སྤྱིར་བཏང་གི་དེ་ཚོ་ཚང་མ་སྔོན་མ་རྒྱ་གར་གྱི་ལུགས་སྲོལ་རེད། རྒྱ་གར་གྱི་ང་རང་ཚོ་མ་ལས་དང་པོ་ཕེབས་དུས་ཙམ་པ་ལ་ཁྱེད་རང་ཚོ་ལ་གནམ་གྲུ་ཐང་ལ་བླ་མ་ཕེབས་པའི་སྐབས་སུ་ལ་དང་པོ་མེ་ཏོག་འཁྱེར་ནས་འོང་གི་འདུག་བ། འོ་དེ་སྤོས་པ་རེད། འོ་ད་དེ་ཚུར་ཕེབས་ཚར་སོང་ན་དེ་ཚུར་ཕེབས་དུས་ཙམ་པ་གདན་འདྲེན་ཞུ་སྤོས་ཀྱི་གདན་འདྲེན་ཞུ་གི་འདུག་བ། དེ་ནང་ལ་ཕེབས་ཚར་སོང་ན་དེ་གློག་སྤར་བའི་གྲ་ཞིག་པ་ཞིག་བཟོ་གི་འདུག་བ། དེ་ཚུར་ཕེབས་ཚར་སོང་ན་དེ་སྔོན་མ་རྒྱ་གར་ལ་ཡིན་ན་དེ་རྐང་པ་ལ་ཡ་གཅིག་གིས་གང་སོགས་དྲི་བྱུག་ཡ་ལ་སོགས་པ་དང་སྐུ་གཟུགས་ལ་དྲི་བཟང་པོ་དེ་འདྲ་གི་དྲི་ཆབ་གཏོར་ཡ་ལ་སོགས་པ་དང་། དེ་ནི་ཚུར་ཕེབས་ཚར་སོང་དེ་ཞལ་ལག་ཞལ་ཟས་སྣ་མིན་སྣ་ཚོགས་ད། ཞལ་ཟས་དཔེར་ན་ག་སོགས་ལེའུ་18་ཟེར་འདྲ་བ་འདི་ད་ག་ཚོད་ཡོད་ཡོད་ཁྱེད་རང་ཚོ་དཔེ་ནམ་ལ་ཞེ་པོ་ཕེབས་འདུག་བ། ཞལ་ལག་དཔེ་རྒྱས་ཤིང་རྒྱས་པ་ཞེ་པོ་གོ་མི་གཅིག་སྐོར་སྤྲེ་བོ་གང་འདྲ་ཕེབས་འདུག་བ། འོ་འདི་འདྲ་བ་དཔེ་ཡག་པོ་རེད། རྟེན་འབྲེལ་ཡག་པོ་རེད། སྤྱིར་བཏང་གི་བླ་མ་ལ་དེ་འདྲའི་ད་སྡོད་ཀྱི་ཡོད་མ་རེད། སོ་སོ་བསོད་ནམས་བསགས་ཡ་ཆེད་དུ་རེད་བ། དེ་ཡིན་དེ་ཡང་གང་རྒྱས་རྒྱས་ཕུལ་དགོས་རེད་གསུངས་རེད། ད་དེ་རོལ་མོ་ཟེར་འདི་འདི་མར་བཞུགས་ཚར་སོང་འདི་ཞལ་ལག་མཆོད་ཀྱི་མཆོད་ཀྱི་དེ་ནི་འགྲངས་སུ་འཁྲབ་ཀྱི་འདུག་བ། འདི་སྙན་ལ་ཡང་རོལ་མོ་ཕུལ་ཏེ། རོལ་མོ་དེ་གཞས་མིའུ་ཟིག་དང་མཉམ་པོ་དེ་བླ་མའི་སྐུ་གསུང་ཐུགས་ལ་ཡང་བསྟོད་པ་ཕུལ་དགོས་རེད། བསྟོད་པ་འོང་དེ་ཕུལ་འདི་རང་གི་སོ་སོ་བསོད་ནམས་ཞེ་པོ་བཟོ་འོང་གི། ད་དེ་ཚོ་རེ་རེ་ལ་འགྲེལ་པ་རེ་རེ་ཡོད་རེད། ད་གང་ལྟར་དེ་མཆོད་པ་དེ་ག་རེ་རེད་ཟེར་ན་རྡོག་རྡོག་ཞུས་ན་སེར་སྣའི་གི་སྙིང་པོ་རེད། འོང་དེ་སེར་སྣ། ནམ་རྒྱུན་ང་རང་ཚོ་ཕུལ་མ་ཐུབ་ཡོད་རེད་བ། ད་ཕར་ཕུལ་དགོས་རེད་ཟེར་དེ་སེར་སྣའི་གི་སྙིང་པོ་རེད། སྦྱིན་པ་རེད་འོང་ད། སྦྱིན་པ་ཕུལ་ས་རང་གི་རྩ་བའི་བླ་མ་ལ་ཕུལ་ན་སྦྱིན་པ་ཕུལ་ས་དང་གཞན་དག་ཅིག་ལ་ཕུལ་བ་དང་རང་གི་བླ་མ་ལ་ཕུལ་བ་གཉིས་རྦད་དེ་ཁོ་རང་རྫས་ཆུང་ཆུང་ཞིག་རྫས་གཅིག་ཡིན་ན་ཡང་ཕུལ་སའི་ཡུལ་དེ་གི་བདེན་པའི་མཆོག་ཏུ་གྱུར་པ་ཡིན་དུས་ཙམ་པ་ལ་བསོད་ནམས་དཔག་ཏུ་མེད་པ་རྫོགས་ཀྱི་ཡོད་ཟེར་རྒྱུ་མཚན་འོང་དེ་རེད། མོ་ད་དེ་འདྲ་དེའི་ནང་ལ་ཡང་དངོས་འབྱོར་ཡིད་ཀྱིས་སྤྲུལ་ནས་ཕུལ་གསུངས་འདུག་དངོས་འབྱོར་ཟེར་དེ་ད་ལྟ་ཁྱེད་རང་ཚོ་ལ་ངས་དེ་ཚོ་སྔོན་དུ་ཞུས་པ་ནང་བཞིན་གྱི་དེ་ཞལ་ལག་རྒྱས་ཤིང་རྒྱས་པ་དང་འདྲ་མིན་སྣ་ཚོགས་འདུག་བ། དང་སྣ་ཁ་འཛོམས་པ་མང་པོ་འདུག་བ། འདི་ནང་བཞིན་འདི་ལ་དངོས་སུ་འབྱོར་པའི་མཆོད་པ་ཟེར་གྱི་རེད། དངོས་སུ་ང་རང་མཐོང་ཡས་ཀྱི་བའི་མཆོད་པ་དེ་ལ་དངོས་སུ་འབྱོར་པའི་མཆོད་པ་ཟེར་གྱི་རེད། ད་འདི་མ་ཡིན་པའི་གི་སེམས་ཀྱི་ནང་ནས་ཡང་སྤྲུལ་ཕུལ་རྒྱུ་ཅིག་ཡོད་རེད་བ། འདི་ད་དུང་དཔེ་བསོད་ནམས་ཆེ་བ་ཡོད་ཟེར། ག་རེ་བྱས་ནས་བསོད་ནམས་ཆེ་བ་ཡོད་ཟེར་ན། སྤྱིར་བཏང་གི་ང་རང་ཚོ་དངོས་སུ་འབྱོར་པའི་མཆོད་པ་དེ་ལ་འཛིན་པ་ཡོད་རེད་བ། འཛིན་པ་ཞུགས་འོང་གི་རེད། ངས་དེ་འདྲ་ཞིག་ཕུལ་ཡིན། མང་ལོས་དེ་ག་ཚོད་ཕུལ་ཡིན་བསམ་པའི་གི་དེ་ལ་སེམས་ནང་ལ་ཡང་འཛིན་པ་ཅིག་ཞུགས་འོང་གི་རེད། དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ལ་སེར་སྣ་རྒྱུན་ནས་ཡོད་མ་རེད། ག་ཚོད་ཕུལ་ཐུབ་ན། དཔེར་ན་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་ཞིག་འདུག་བ། དཔེ་གཅིག་ནས་གཅིག་སྤྲུལ་ནས་ཁོ་རང་དེ་འོད་ཟེར་སྤྲོས། འོད་ཟེར་རེ་རེ་བརྩེགས་ལ་མཆོད་པའི་ལྷ་མོ་རེ་རེ། མཆོད་པའི་རི་མོ་རེ་གི་ནང་ལ་མཆོད་རྫས་དཔག་ཏུ་མེད་པ་ཐོགས་པ། དེ་ནས་ཨ་ཀམ་པ་ཏ་པི་པི་ལ་སོགས་པ་དེ་གི་དེ་ནས་འོད་ཟེར་སྤྲོས་ནས་འོད་ཟེར་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་ནས་ང་ཚོར་བསམ་པ་ལས་ག་ཟེར་བ་དེ་གཅིག་གི་བློ་ལས་འདས་པ་འདྲ་ཞིག་རེད། ད་དཔེ་ཞེ་པོ་ཅིག་ཡོད་པའི་སྤུས་ཀ་ཟེར་བ་དེ་འདྲའི་ཅིག་ཡོད་རེད། འོ་ད་འདི་ནང་བཞིན་ཅིག་གི་ད་ལྟ་ང་རང་ཚོ་ད་ལྟ་དངོས་སུ་འབྱོར་པའི་མཆོད་པ་ཟེར་དེ་ཨརྒྷཾ་པཱདྱཾ་ཕུལ་བའི་དུས་དཀྱིལ་འཁོར་མདུན་ལ་བསྒྲིགས་བཞག་གི་འདུག་འདི་རེད། ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་འདི་ནང་བཞིན་གྱི་ཡང་སེམས་ནང་ལ་ཡང་རང་གི་དངོས་སུ་འོ་རེ་ཅིག་སྤྲུལ་ནས་ཡང་ཕུལ་ཡ་དེ་ལ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར། ཡིད་སྤྲུལ་པའི་མཆོད་པ་དེ་སེར་སྣ་ཡོད་མ་རེད། དེ་བྱས་ཙང་བསོད་ནམས་དཔག་ཏུ་མེད་པ་རྫོགས་ཀྱི་ཡོད་ཟེར། དེ་རང་ལ་ཡོད་བཞིན་དུ་ཡང་ཡིད་སྤྲུལ་དེ་ཡོང་གི་ཡོད་མ་རེད་ད། གཉིས་ཀ་ཕུལ་ཐུབ་ན་དེ་བས་ཀྱང་ད་བསོད་ནམས་དཔག་ཏུ་མེད་པ་རྫོགས་ཀྱི་ཡོད་གསུངས་རེད། འོ་ད་དེ་ནས་འཕགས་པའི་ཚོགས་ཀྱིས་བཞེས་སུ་གསོལ་གསུངས་འདུག་འཕགས་པ་ཟེར་དེ་ད་ལྟ་སྤྱིར་བཏང་གི་ད་འཕགས་པ་ཟེར་དེ་ཧོ་འཕགས་པ་ཟེར་འཕགས་ཟེར་དེ་ག་རེ་ཟེར་གི་རེད། འཇིག་རྟེན་ཕལ་པའི་གི་བློ་ལས་འདས་པ་ཅིག་ལ་འཕགས་པ་ཟེར་གི་ཡོད་རེད། འཕགས་པ་ཟེར་དེ་རོ། ནི་དེ་འདྲ་བའི་གི་ཚོགས་ཟེར་དེ་མང་པོ་ཅིག་ལ་གོ་འགྲོ་གི་ཡོད་རེད། ད་འཇིག་རྟེན་འཕགས་པའི་གི་ཚོགས་ལས་འདས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་ལྟ་སྐབས་སུ་བབ་པ་ད་ལྟ་དེའི་སྤྱན་རས་གཟིགས་ཡིན་དུས་ཙམ་པ་སྤྱན་རས་གཟིགས་འཕགས་པའི་ཚོགས་ཐམས་ཅད་རང་གི་རྩ་བའི་བླ་མ་གིས་གཙོས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་མཆོད་པ་ཕུལ་གྱི་ཡོད་རེད། འདི་ནམ་མཁའ་ལ་སྒོམ་ཡོད་པ། འོ་འདི་ལྟ་བུ་ལ་མཆོད་པ་ཕུལ་བ། ད་འདི་ལྟ་བུ་འདི་བར་དུ་འདི་མཆོད་པ་ཕུལ་ཡན་ལག་ཟེར་གྱི་ཡོད་རེད། Như vậy, khi chúng ta quán tưởng về phẩm vật hiện thực và phẩm vật do quán tưởng, chúng ta quán tưởng những phẩm vật đó dâng cúng lên Bồ Tát Quán Thế Âm, dâng cúng lên thánh chúng, chư Phật, Bồ Tát, bất khả phân với bậc căn bản thượng sư, đó là đối tượng chúng ta cúng dường. འོ་ད་དེ་ལྟ་བུའི་མཆོད་པ་དེ་ག་རེ་ཟེར་ན། ངས་ད་འདི་གོང་དུ་ཞུས་པ་ནང་བཞིན་གྱི་འདི་སེར་སྣའི་གི་སྙིང་པོ་རེད། སེར་སྣའི་སྙིང་པོ་ཁྱེད་རང་ཚོ་རྟགས་རྒྱབ་ཤེས་ན་ཡག་པོ་རེད། ཡང་རྗེས་ལ་མང་པོ་ཅིག་དེ་ཡན་ལག་བདུན་བཤད་འོང་དུས་ཡར་མར་འཁྲུག་འགྲོ་གི་རེད་བ། དེ་རྟགས་རྒྱབ་ཤེས་ན་དེ་རྗེས་མ་གལ་སྲིད་ངེད་ཀྱིས་ནོར་བ་ཡིན་ན་མི་གཞན་དག་ལ་སྐད་ཆ་དྲིས་པ་ཡིན་ན་འདི་ཧ་གོ་གི་རེད། ཁྱེད་རང་ཚོ་མགོ་རྟགས་མ་རྒྱབ་བྱས་དེ་རྗེས་ལ་སྤྱིར་བཏང་ད་ཁྱོད་ཚོ་ད་ཁྱེད་རྣམ་པ་ཚོ་ད་རྟགས་རྒྱབ་ཤེས་ཡག་པོ་བྱེད་ཀྱི་འདུག་བ། མང་ཆེ་འདི་འདྲ་རྟགས་རྒྱག་གི་མ་རེད་བ། དེ་བྱས་ཙང་རྟགས་རྒྱབ་ཤེས་པ་ཡིན་ན་སོ་སོ་རེ་རྗེས་མ་དྲན་ཐོ་ཟེར་གི་རེད་པས། དྲན་པ་བརྟན་པོ་འོང་གི་རེད། དེ་ནས་མཆོད་པ་ཕུལ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། མཆོད་པ་ཟེར་དེ་སེར་སྣའི་གཉེན་པོ་རེད་འདུག་བསམ་པའི་གི་སེམས་ལ་ཡང་ངེས་པ་འབྱུང་གི་རེད། འོ་དེ་གལ་ཆེན་པོ་རེད། འོ་འདི། འོ་ད་དེའི་རྗེས་ལ་ནི་སྡིག་པ་བཤགས་པའི་ཡན་ལག་རེད། ང་ཚོ་དེ་ཕྱག་འཚལ་བ་དང་མཆོད་ཞིང་ཟེར། ཕྱག་འཚལ་བ་དང་མཆོད་ཞིང་བཤགས་པ་དང་ཟེར་དེ་རེད་ད། ཕྱག་འཚལ་དེ་ངས་ཞུས་མེད་པ་འདྲ། ཕྱག་འཚལ་དེ་ཞུས་ཟེར། ཕྱག་འཚལ་དང་པོ་ཞུས་ས་རེད་ག་ལ། ཕྱག་འཚལ་ཞུས་ས་རེད། ཕྱག་འཚལ་བ། ཕྱག་འཚལ་དེ་འགོ་དང་ཤོས་ཡོད་རེད། ད་ངས་དེ་རིང་ཞུས་མེད་པ་རེད། ཕྱག་འཚལ་ཟེར་ད་ཞུས་ན་འགྲིག་གི་ཡོད་རེད། ད་ཕྱག་འཚལ་ཟེར་དེ་ང་རྒྱལ་གྱི་གཉེན་པོ་རེད། ང་རྒྱལ། ང་རང་ཚོ་ཕྱག་འཚལ་འདུག་བ། ཕྱག་འཚལ་ད་སྤྱིར་བཏང་གི་ཕྱག་འཚལ་དེ་ལ་ཞོགས་ཀས་ཡར་ད་ང་ཚོ་ལྟ་བུ་ཨོཾ་འཇིག་རྟེན་མགོན་པོ་རྟག་པར་རྒྱུག་གི་ཡོད་རེད་བ། ཕྱག་འཚལ་དུས་མ་ལ་དང་པོ་ལག་པ་གཉིས་དེ་འདུག་བྱས་ནས། མཐེ་བོ་གཉིས་དེ་སྦུག་ལ་བཙུགས། དེ་ནས་ལག་པ་ཚུར་འདུག་བྱས་ནས་གང་གི་ཁ་དེ་ཕར་ཕྱེ་བ་ནང་བཞིན་ཞིག་དགོས་རེད། ཁ་ཕྱེ་བ་ནང་བཞིན་ཞིག་པད་མ་མེ་ཏོག་པད་མ་ཁ་ཕྱེ་བ་ནང་བཞིན་ཁ་ཕྱེ་མ་ཐག་ཏུ་འོང་འདི་འདྲ་བ་ཅིག་བྱས་ནས། འདི་འདྲ་བ་དེ་རང་གི་དང་པོ་སྙིང་ག་ནས་བྱས་ནས་འདི་ཅིག་བཙུགས་བྱས། དེ་མཐེ་བོ་གཉིས་དེ་སྦུག་བཙུགས་པ་དང་འདུག་བྱས་ནས་ཁོག་སྟོང་དེ་སྟོང་པ་མ་ཡིན་པ་བྱས་ནས་འདི་རྩེ་སྟངས་དེ་འདྲ་རེད། དེ་འདུག་བྱས་ནས་དེ་འདྲ་བྱས་ནས་བཅར་དགོས། ལག་པ་དཔེ་ཚུར་སྦྱར་ན་དེ་མུ་སྟེགས་པའི་ཕྱག་རྒྱ་ཟེར་གྱི་ཡོད་དེ་ལ། མཐེ་བོ་ཚུར་སྦྱར་བ་དེ་དགོས་དགོས་མ་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་ནང་པ་གི་ཕྱག་འཚལ་སྟངས་དེ་མེ་ཏོག་པད་མ་ཁ་ཡི་སྤྱན་འདྲ་བ། རྣམ་པ་ཀུན་ཏུ་འདུད་ཕྱག་འཚལ་ལོ་གསུངས་འདུག་དེ་ནི་མེ་ཏོག་པད་མ་ཁ་ཕྱེ་བ་ནང་བཞིན་ཅིག་དགོས་ཀྱི་ཡོད་ཕྱག་རྒྱ་དེ། དེ་བྱས་ཙང་དེ་ནི་འདུག་བྱས་པད་སྐོར་བྱས་ན་མཐེབ་སྦྱར་ཟེར་དེ་ལ་དེ་ཅང་དེ་འདྲ་མ་ཡིན་པ་ཞིག་འདུག་བྱས་ནས། ད་ཕྱག་དེ་ལ་བརྐྱང་ཕྱག་ཡོད་རེད། བསྐུམ་ཕྱག་ཡོད་རེད། དེ་ནས་བརྡབ་ཕྱག་ཡོད་རེད། འཁྱུད་ཕྱག་ཡོད་རེད། འདྲ་མི་འདྲ་ཡོད་རེད། ཕྱག་དེ་རེད། དེ་འཁྱུད་ཕྱག་དེ་ཚོ་སྔོན་མ་སྤྱིར་བཏང་བོད་ལ་ཡང་དར་ཡོད་ས་མ་རེད། སྤྱིར་བཏང་ང་ཚོ་ཡང་ཧི་མ་ལ་ཡའི་ཕྱོགས་ལ་ཡང་དར་མེད། རྒྱ་གར་དུ་བ་དེ་འདྲ་བྱས་ནས་ལག་པ་འདུག་བྱས་པུས་མོ་བཙུགས་བཙུགས་འཁྱུད་ནས་ཕྱག་དེ་ལ་འཁྱུད་ཕྱག་ཟེར། བརྐྱང་ཕྱག་ཟེར་དེ་ང་ཚོ་ཚོ་བརྐྱང་ཐུབ་པ་ལུས་ཆ་ཚང་ས་ལ་བརྡབས་པའི་ཆོས་ལུས་ཡོངས་སུ་རྫོགས་པ་ས་ལ་མར་ཕབ་ནས་ཕྱག་ཟེར་དེ་ལ་བརྐྱང་ཕྱག་ཟེར། བསྐུམ་ཕྱག་ཟེར་ན་མནན་སྔགས། ས་ལ་ཚུར་མནན་སྔགས་ཟེར་དེ། དཔེར་སྐོར་གཅིག་བྱས། ལག་པ་བན་དེ་གཉིས་བྱས། རྐང་པ་པུས་མོ་བྱས། དེ་ལ་མནན་སྔགས་ས་ལ་ཐུག་པའི་ཕྱག་ཟེར། མནན་སྔགས་ལྔ་ས་ལ་མར་ཐུག་པའི་ཕྱག་ཟེར། འོ་ཕྱག་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་གི་ག་སོ་མཐོ་ཤོས་ག་སོ་ཁོང་གི་དམའ་ཤོས་དེ་ཞབས་དེ་རེད། ང་ཚོའི་གི་མཐོ་ཤོས་དེ་སྤྱི་བོ་དེ་རེད། བྱས་ཙང་དེ་ནམ་རྒྱུན་ཡིན་ན་ང་རང་ཚོ་ང་རྒྱལ་གྱི་དབང་གིས་དེ་ང་རྒྱལ་སེམས་སྐྱེ་དེ་རང་དང་མཉམ་པ་ལ་ང་རྒྱལ་སྐྱེ་གི་ཡོད་རེད་བ། ང་རྒྱལ་སྐྱེ་འོང་ད་ང་རྒྱལ་དེ་མར་འཇོམས་ཡས་ཆེད་དུ་ད། ཁྱེད་རང་གི་དམའ་ཤོས་དེ་ཞབས་དེ་ལ་ངེད་ཀྱི་མཐོ་ཤོས་དཔྲལ་མགོ་དེ་ཕར་གཏུག་གི་ཡོད་ཟེར། ཁྱེད་རང་སྒུར་གྱི་ཡིན་ཟེར་སྐད་ཆ་རེད། ད་ཡིན་རྒྱུ་དེ་དེ་བྱས་ཙང་ཕྱག་འཚལ་ཟེར། དེ་ཡིན་རྒྱུ་དེ་ང་རྒྱལ་ཡོད་ར། ང་ཚོ་མི་ཚང་མ་ང་རྒྱལ་མེད་པ་སུ་གཅིག་ལ་ཡོད་མ་རེད། ང་རྒྱལ་དེ་ཁ་ཤས་རིགས་ལ་ང་རྒྱལ་ཡོང་གི་རེད། ཁ་ཤས་དེ་ནི་ཅིག་དཔལ་འབྱོར་ཐོག་ནས་ང་རྒྱལ་ཡོང་གི་རེད། ཁ་ཤས་དེ་ནི་མཛེས་པོ་རྣམ་པ་མཛེས་པའི་ཐོག་ནས་ང་རྒྱལ་ཡོང་གི་རེད། ད་ཅིག་གང་སུ་རྒྱུ་ནོར་དཔལ་འབྱོར་དང་གང་ཅིའི་ཐོག་ནས་ཡང་ང་རྒྱལ་རེ་སྐྱེ་ཡོད་རེད་བ། སྐྱེ་སྟངས་དེ། འོ་འདི་གའི་ཚང་མ་མར་འཇོམས་ཡས་ཀྱི་ཆེད་དུ་དེ་ཕྱག་དེ་ཕུལ་གྱི་ཡོད་རེད། འོ་དེ་ཕྱག་དེ་དེ་རྩེ་དེ་རྦད་དེ་ཁོ་སྦྱར་བ་མ་ཡིན་པ་ཞིག་མེ་ཏོག་ཁ་ཕྱེ་ལ་ཕྱེ་མ་ཐག་པ་དེ་རེད་འདུག་བ། ཁ་ཕྱེ་མ་ཐག་པ་ཟེར་དེ་ཕྱེ་རུ་ཕྱེ་རུ་ཕྱེ་རུ་འདུག་འབུར་འབུར་བྱེད་དེ་འདུག་བ། འོ་འདི་ནང་བཞིན་གོ་དགོས་ཟེར། མེ་ཏོག་པད་མ་ཁ་ཡི་སྤྱན་འདྲ་བ་ཟེར། ཁ་ཡུ་ཟེར་ན་ང་ཚོ་ཁ་དེ་ཟེར་གྱི་ཡོད་མ་རེད། ད་མེ་ཏོག་པད་མའི་ཁ་དེ། མེ་ཏོག་ཧ་གོ་སོང་། ཁ་ཡུ་ཅན་འདྲ་བ་རྣམ་པ་ཀུན་ཏུ་དུ་ཕྱག་འཚལ། འོ་དེ་ནང་བཞིན་མེ་ཏོག་པད་མ་གི་ནང་བཞིན་བྱས། འོ་དེ་འདྲ་བ་ཕྱག་འཚལ་སྟངས་དེ་དེ་འདྲ་རེད་ཟེར་གྱི་འདུག་སྦྱར་བ་དེ་འདྲ་མེད། ད་ལྟ་དེ་རིང་ངས་ད་ཡན་ལག་བདུན་པ་ཆ་ཚང་ཞུ་ཐུབ་ཀྱི་ཡོད་མེད་ནས་ཧ་མ་སོང་། ལགས་སོ། ངས་ཕྱག་སྐོར་ཏོག་ཙམ་ཞུ་དགོས་བསམ་སོང་ར། ལགས་སོ་ལགས་སོ། དེ་ཡིན་དུས་ཙམ་པ་ལ་ད་དེ་རིང་ཕྱག་དེའི་སྐོར་ལ་དེ་ཞུས་ན་ད་ཕྱག་མང་པོ་ཞིག་བཙལ་དགོས་འདུག་འཇིག་རྟེན་མགོན་པོ་ཕྱག་21་འཚལ་དགོས་ཡོད་དུས་ཙམ་པ་ལ་དེ་ཏོག་ཙམ་ཅིག་སྒོམ་སྟངས་ཧ་གོ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་དེ་ཕྱག་དེ་ཚོ་སྤྱིར་བཏང་གི་ཕྱག་ད་ང་ཚོ་མང་ཆེ་དེ་ཕྱག་དེ་དཔྲལ་བ་ཟེར་དེ་ལ་དཔྲལ་བ་ཟེར། དཔྲལ་བ་ལ་གཅིག་སྦྱར། མགྲིན་པ་ལ་གཅིག་སྦྱར། སྙིང་ག་ལ་གཅིག་སྦྱར་ནས་མར་འདུག་སེ་མར་འཚལ་ལོགས་སུ་ཅིག་ཡོད་རེད། ཁ་ཤས་ཀྱིས་ཡང་སྤྱི་གཙུག་ཡོད་རེད། གཅིག་འདུག་གཅིག་སྦྱར། ཡང་དཔྲལ་བ་ལ་སྦྱར། དེ་ནས་མགྲིན་པ་ལ་སྦྱར། སྙིང་ག་ལ་སྦྱར་ནས་འཚལ་གྱི་ཡོད་རེད། ད་སྤྱི་གཙུག་འདྲ་དེ་གཅིག་ཡང་མང་ཆེ་ད་དེ་ང་ཚོ་མང་པོ་བྱེད་ཀྱི་མ་རེད། དེ་མང་ཆེ་དེ་ད་ཁ་ཤས་ཕྱག་འདི་བརྩི་གི་འདུག་བ། དེ་ཡང་ཁོ་ལ་དགོས་པ་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་གྱི་གཙུག་ཏོར་ཟེར་གྱི་ཡོད་རེད། དེ་གཙུག་ཏོར་ཡང་མཚན་བཟང་པོ་30་ནང་གི་གཙུག་ཏོར་སྒྲུབ་པའི་གི་ཅིག་ཡོད་རེད། འོ་དེ་ཚོ་གང་ཟེར་རེད། གཙུག་ཏོར་སྒྲུབ་པའི་གི་གང་ཟེར་བ་རེད་ཡ། བསོད་ནམས་བསགས་ཡ་ཆེད་དུ་འོ་ད་དེ་ཚིག་ཅིག་ཡོད་རེད། ཕྱག་དེ་ཅིག་དེ་སྤྱི་གཙུག་ལ་བཞག་ཡ་དེ། ད་མང་ཆེ་ད་ལྟ་དཔྲལ་བ་འདུག་བ། མགྲིན་པ་གསུམ་དེ་གནས་ལྔ། གནས་གསུམ་འདུག་བ། གནས་གསུམ་ཟེར། གནས་གསུམ་དེ་ལ་བཀོད་ནས་བཙལ་དགོས་རྒྱུ་མཚན་ག་ཟེར་ན། འདུག་བྱས་འདུག་བྱས་ཙམ་པ་ལ་རང་གི་ལུས་སྒོ་ནས་སྲོག་གཅོད་པ། མ་བྱིན་པར་ལེན་པ། འདོད་པས་ལོག་པར་གཡེམ་པ་ལ་སོགས་པའི་དེ་ཚོ་དེ་ནི་སྡིག་པ་མི་དགེ་བ་ཞིག་བསགས་ཡོད་རེད་བ། ལུས་སྒོ་ནས། འོ་དེ་དག་པ་ཤོག་ཟེར་ལབ་དགོས་རེད། དེ་ནི་འདུག་སེ་མགྲིན་པའི་སྒང་ལ་སྐྱེས་ཡོང་དུས་ངག་གི་སྒོ་ནས་ཡང་དེ་མི་ལབ་པ་ཅིག་ཡོད་རེད་བ། ཚིག་རྩུབ་ཅིག་འདྲ་མི་འདྲ་སྡུག་ཅག་འདྲ་ལབ་རྒྱུ་དང་། དེ་ནི་ཡང་རྒྱུད་དུ་བཙུགས་པ་དེ་མང་པོ་ཅིག་ཡོད་རེད། ད་གང་ལྟར་ཚིག་རྩུབ་ཟེར་ཏེ་ཚིག་སྐད་ཆ་རང་ལ་ཡང་མི་ལ་ཕོག་ཡ་དེ་འདྲ་མང་པོ་བཤད་ཡོད་རེད་བ། དེ་འདི་ཙམ་མ་ཡིན་པའི་རང་གི་བླ་མ་ལ་འདི་སྐུར་བ་བཏབ་པ་ལ་སོགས་པ་འདི་གིས་བྱས་པ་ཡིན་ན་དེའི་སྡིག་པ་དེ་ཕར་དེ་བསམ་བློ་དེ་ག་རང་གིས་གང་བྱས་པ་དེ་རང་གི་སེམས་ནང་ལ་དྲན་བཞིན་དུ་དེ་ནི་དེ་ངག་ལ་སྦྱར་ནས་ཁོ་རང་དེ་ངག་གི་སྡིག་པ་དག་པར་ཤོག་ཟེར་བ། ཡིད་སྒོ་ནས་དེ་ནི་གཙོ་བོ་ཡིད་རེད་བ། ལུས་ངག་ཡིད། ལུས་དང་ངག་གི་ནང་ནས་གཙོ་བོ་ཆེ་ཤོས་དེ་ཡིད་དེ་རེད། ཡིད་སྒོ་ནས་དེ་ནི་ཡིད་བསྐུལ་གྱི་ཡོད་རེད། བསྐུལ་མཁན་དེ་ཡིད་དེ་རེད། ཡིད་སྒོ་ནས་ད་བརྣག་སེམས་གནོད་སེམས་ག་རེ་ཡིན་ནའི་ད་ཡོད་རེད། ད་དེ་ཚོ་རེ་རེ་བཞིན་དུ་འགྲེལ་པ་རྒྱབ་ཚུལ་ཚར་གྱི་མ་རེད་ད། གང་ལྟར་ང་རང་ཚོ་སེམས་ནང་བརྣག་སེམས་ཟེར་ན་ཅིག་ང་དེ་བྱུང་ན་བསམ་པའི་གི་ཅིག་དེ་ཡོད་རེད་པ། ད་དེ་གནོད་སེམས། མི་ལ་གནོད་སེམས། གནོད་ག་འདྲ་སྐྱེལ་རྒྱུ་ཡོད། གནོད་མང་པོ་སྐྱེལ་ཡོད་ཀྱི་རེད་པ། ད་ད་ལྟ་ཚེ་འདིར་མ་སྐྱེས་ནས་ཚེ་སྔོན་མ་སྐྱེལ་ཡོད་ཀྱི་རེད་པ། ད་དེ་ཚོ་ཚང་མ་དག་པ་ཤོག་བསམ་བྱས་ནས་དེ་འདུག་བྱས་ནས་མར་འདུག་བྱས་ཙམ་པ་ལ་དེ་རང་གི་སྡིག་པ་ཐམས་ཅད་མར་ཆག་པ་རེད། ད་དེ་ངས་ཆག་ལབ་ཡ་དེ་དེ་རེད་འོང་ད། འཚལ་ཟེར་དེ་དེ་ནི་ཡར་ལངས་དུས་ཙམ་པ་ལ་དེ་སང་དེ་རང་གི་ད་ལྟ་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས། སྤྱན་རས་གཟིགས་སྐུ་མདུན་འཚལ་གྱི་ཡོད་ན་སྤྱན་རས་གཟིགས་རང་གི་རྩ་བའི་བླ་མ་རེད་བ། རྩ་བའི་བླ་མ་རྣམ་པ་དེ་སྤྱན་རས་གཟིགས་རྣམ་པ་ཡིན་ནའི་ངོ་བོ་རང་གི་རྩ་བའི་བླ་མ་རེད་བ། དེ་གི་དེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་འཇུག་སོང་བསམ་པ་བྱས་ནས། དེ་ནི་ཁ་ནས་ལུས་ཀྱི་ཕྱག་འཚལ་གྱི་ཡོད་རེད། ལུས་ཀྱི་སྒྲིབ་པ་དག་གི་ཡོད་རེད། ངག་གིས་ཨོཾ་འཇིག་རྟེན་མགོན་པོ་ལ་ཟེར་ལབ་ཀྱི་ཡོད་རེད་བ། དེ་ཁོང་གི་པའི་བསྟོད་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་ལ་སོགས་པ་དེ་ཚོ་གི་དེ་ནི་ཆ་ཤས་ཆ་ཚང་ཅིག་ལ་བསྟོད་པ་ཕུལ་གྱི་ཡོད་རེད། དེ་བྱས་ཙང་འདི་གི་བྱིན་རླབས་འདི་ལ་བརྟེན་ནས་རང་གི་ངག་གི་སྒྲིབ་པ་དག་འགྲོ་གི་ཡོད་རེད། དེ་ནི་སེམས་ཀྱི་ནང་ནས་སྤྱན་རས་གཟིགས་ཁྱེད་མཁྱེན། ཁྱེད་མ་གཏོགས་གཞན་དག་སྐྱབས་མགོན་རེ་ས་གཞན་ན་མི་འདུག་བསམ་པའི་གི་དངོས་གནས་ཁོ་རང་སེམས་ཀྱི་གཏིང་ནས་ཡང་ཅིག་གི་ཁ་སྟོང་པ་བཤད་པ་ཙམ་མ་ཡིན་པའི་དངོས་གནས་ཁོ་རང་སེམས་ཀྱི་ནང་ནས་བསམ་བྱས་ནས། དེ་ནི་ཕར་བསྟོད་པ་དེ་ཚོ་དཔེ་སྙན་པོ་བྱས་ནས་གདངས་སྙན་པོ་བྱས་ནས། མཚམས་མཚམས་ཝ་ཟེར་སྐད་ཆེན་པོ་དེ་འདྲ་མ་ཡིན་པར་སྐད་ཏག་ཏག་གང་ལ་ཞིག་རན་པ་ཅིག་ལ་སྙན་པ། རང་གི་ཨམ་ཅོག་ལ་སྙན་པ་ཞིག་གོ་བ་རེད། ད་རང་གི་ཨམ་ཅོག་ལ་སྙན་པོ་ཞིག་གོ་སོང་ན་དེ་མཆོད་པ་ངོ་མ་དེ་རེད། རང་གི་གང་ལྟར་རང་གི་ཡིད་འཕྲོག་དགོས་དགོས་ཞིག་ཡོད་རེད། མཆོད་པ་ཟེར་མཁན་དེ་རང་གི་སེམས་དེ་རང་རང་ལ་གདངས་འཐེན་རྒྱུ་མཚན་ག་རེ་ཟེར། རང་གི་སེམས་ལ་དག་སྣང་སྦྱང་ཡ་ཆེད་དུ་རེད། སྤྲོ་བ་སྐྱེ་ཡ་ཆེད་དུ། འོ་འདིའི་ཆེད་དུ་ད་གདངས་འཐེན་གྱི་ཡོད་རེད་མ་གཏོགས་དེ་གདངས་ད་གདངས་འཐེན་ཆོག་ཡ་མ་རེད་བ། དེ་རང་སྤྲོ་བ་བྱུང་བ་ནང་བཞིན་རང་གི་སེམས་དེ་འབབ་པོ་བྱུང་ན་སེམས་དེ་གདངས་འཐེན་གྱི་དཔེ་རྒྱུ་ཐུབ་ཐུབ་དེ་ག་སོགས་རེད་དེ། གཅིག་གི་གདངས་དེ་ལ་འཐེན་པ་དེ་ལ་བྱིན་རླབས་དེ་ལ་བརྟེན་ནས་རང་གི་སེམས་དེ་ལ་འགུལ་སྐྱོད་བཏང་ཐུབ་སོང་ན་དེ་ཡག་གི་ལྷ་དེ་ཐུགས་དགྱེས་ཀྱི་ཡོད་རེད་ད། རང་གི་སེམས་ལ་འདྲའི་ཅིག་སེམས་ན་ཡང་འབབ་པོ་འདྲ་པོ་མ་བྱུང་ན་དེ་དེ་འདྲ་ཅིག་རེད་ད། དེ་འདྲ་གསུང་གི་འདུག་ཨ། དེ་བྱས་ཙང་དེ་གལ་ཆེན་པོ་རེད། གདངས་འཐེན་དགོས་རྒྱུ་མཚན་དེ་ཡང་དེ་ག་སེ་འཐེན་རྒྱུ་མ་རེད། དེ་གཅིག་དང་ཡང་སྒོམ་ཡའི་ཆེད་དུ་རེད། མ་ཡེངས་པའི་ཆེད་དུ་ཡོད་རེད། གདངས་ཞེ་པོ་ཞིག་འཐེན་ཁ་བྱས་ན་ཡང་སེམས་དེ་གདངས་ལ་ཡེངས་འགྲོ་ན་དེ་འདྲ་ཡོད་རེད། འོ་དེ་ཕྱག་དེ་ཚོ་ད་དེ་འདྲ་རེད། འཚལ་སྟངས་དེ་རེད་བ། ཕྱག་ཟེར་མཁན་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ང་རྒྱལ་གྱི་གཉེན་པོ་རེད། དེ་ཕྱག་འཚལ་དུས་ཙམ་པ་ད་ལྟ་དེའི་འོག་ལ་བཤགས་པ་ཞིག་ཐོན་སོང་ཨ། བཤགས་པའི་ཚིག་ནང་ལ་མི་དགེ་བཅུ་ཟེར་ཞིག་ཐོན་སོང་ཨ། མི་དགེ་བཅུ་ཟེར་དེ་ལུས་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པ་ལོག་པར་གཡེམ་པ་ཞིག་བྱེད། ངག་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་དང་བཅས་པ། ཡིད་སྒོ་ནས་བརྣག་སེམས་གནོད་སེམས་ ལོག་ལྟ་དང་བཅས་པ་དེ་ལ་བཅུ་ཟེར། མི་དགེ་བ་བཅུ། མཚམས་མེད་པ་ལྔ་ཟེར་འདུག་དེ་ཕ་བསད་པ་མ་བསད་པ་ལ་སོགས་པ་དེ་གང་དག་ཕ་བསད་པ་མ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་ལ་སོགས་པ་དང་། དེ་ནས་འོ་ད་དེ་འདྲའི་ལྔ་སྡོམ་ཡས་ཡོད་རེད། ད་དེ་འོ་དེ་འདྲའི་གི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་ཕར་ད་དག་པའི་ཆེད་དུ་ད་གང་ལྟར་བླ་མའི་སྐུ་གསུང་ཐུགས་དང་འགལ་བའི་གི་དེ་འདྲ་གང་བྱས་པ་ཡིན་ན་ཡང་དེ་ང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕར་བཤགས་པ་བྱེད་དགོས་རེད། འོ་འདི་ལྟ་བུའི་དེ་ནི་སྡིག་པ་དེ་འདྲ་བྱུང་ཡས་དེ་གི་རྒྱུ་མཚན་ག་རེ་ཟེར་ན། གཏི་མུག་མི་ཤེས་པའི་གི་མ་ཤེས་པའི་གི་དབང་གིས་བྱུང་བ་ཡིན་དུས་ཙམ་པ་ལ་དེ་ལ་དེ་བཤགས་པ་དེ་གཏི་མུག་གི་གཉེན་པོ་ཡིན་གསུངས་པ་རེད། བཤགས་པ་ཨ་ཟེར་བ་དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་ཡི་དོ་དེ་གཏི་མུག་གཉེན་པོ་ཡིན་གསུངས་དོ། ད་འདི་འོག་ལ་དེ་ནི་རྗེས་སུ་ཡི་རང་བ་ཡིན་པ་རེད། རྗེས་སུ་ཡི་རང་བ་ཟེར་དེ། ང་རང་ཚོ་ད་རྗེས་སུ་ཡི་རང་བའི་དགེ་བ་ལ་དེ་དཔེར་ན་གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། འདིས་བསོད་ནམས་མྱུར་དུ་ཐོབ་པར་གསུངས་ཟེར་བའི་ཁེ་བཟང་ཞེ་པོ་ཅིག་ཡོད་རེད། གཞན་གྱིས་དགེ་བ་བྱས་པ་དེ་ལ་དེ་ཡང་གཅིག་གིས་བཀག་རྐྱེན་བརྒྱབ་བསྡད་མ་རེད་ཞེས་ཡས་རེད་མས་རེད་ཟེར་ལབ་མ་དགོས་བྱས། ཡག་པོ་རེད་ཨ་སོང་། ཁོ་རང་གིས་སྦྱིན་བདག་བྱས་པ་རེད། སྦྱིན་བདག་བྱས་པ་ཡིན་ནའི་འདྲ། ག་རེ་ཡིན་ནའི་མཆོད་པ་ཕུལ་གྱི་ཡོད་ནའི་འདྲ་འདུག་ག་རེ་བྱས་ནའི་ད་བཟང་པོའི་ལས་ཀ་ག་རེ་བྱས་ནའི་ཡང་དེ་ནི་དེ་ལ་རྗེས་སུ་ཡི་རང་སེམས་ཀྱི་གཏིང་ནས་ཡང་ཁ་ནས་ལབ་ནའི་འགྲིག་གི་རེད། ཁ་ནས་ལབ་ནའི་འགྲིག་གི་རེད། ཡང་ན་སེམས་ཀྱི་ལབ་ན་ཡག་པོ་རེད་ཨ་བསམ་པའི་གི་རྗེས་སུ་ཡི་རང་གི་བྱས་པའི་གི་ཕན་ཡོན་མང་པོ་ཅིག་ཡོད། ད་ལྟ་ལོ་རྒྱུས་ཡོད་རེད། སྔོན་མ། ད་ངས་ལོ་རྒྱུས་ཞུས་པ་ཡིན་ན། སྔོན་མ་སངས་རྒྱས་ད་ང་རང་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་སྐབས་ཡིན་པ་ཡོད་པ་བྱས། འདིའི་སྐབས་སུ་ལ་རྒྱལ་པོ་གསལ་རྒྱལ་གྱིས་དེ་ནི་སངས་རྒྱས་འཁོར་དང་བཅས་པ་དེ་ནི་ཞལ་ལག་ལ་གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས་པའི་སྐབས་སུ་ལ་འདི་ནི་སངས་རྒྱས་འཁོར་དང་བཅས་པ་གདན་འདྲེན་ཞུས་དུས་ཙམ་པ་འདིའི་ནང་རྨོ་ཅིག་ཡོད་རེད། རྨོ་སྐྱོ་པོ་ཅིག་སྤྲང་པོ་ཅིག་ཡོད་རེད། དེ་རྨོ་དེ་གི་སེམས་ནང་ལ་ག་རེ་བྱུང་བ་ཟེར་ན། ད་ངས་མདོར་བསྡུས་ཞུ་གི་ཡོད་རེད་ད། རྗེས་སུ་ཡི་རང་ཟེར་ཏེ་རྨོ་དེ་གི་སེམས་ཀྱི་གཏིང་ནས་ཨ་མ་དེ་བས་རྒྱལ་པོ་དེ་སྔོན་མ་ཚེ་སྔོན་མ་བསོད་ནམས་དཔག་ཏུ་མེད་པ་བསགས་པ་དེ་ནི་ད་ལྟ་ཚེ་འདི་ལ་རྒྱལ་པོའི་སྐྱེ་བ་ལེན་པ་རེད། ད་ད་ལྟ་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཁོར་དང་བཅས་པ་དགྲ་བཅོམ་འཁོར་དང་བཅས་པ་ཞལ་ལག་ལ་གདན་འདྲེན་ཞུ་བ་དེ་དཔེ་མི་སྲིད་ཡག་པོ་རེད། བསོད་ནམས་ཞེ་པོ་བསགས་རེད། སྔོན་མ་བསགས་པ་རེད། ད་ལྟ་ཡིན་ནའི་བསོད་ནམས་ཞེ་པོ་བསགས་རེད། ཡག་པོ་རེད། ང་ནི་ད་དེ་འདྲ་གང་གང་ཡང་མི་འདུག་བསམ་བྱས་ནས་དེ་མོ་རང་གིས་མཆོད་མེ་ཅིག་སྤར་བ་རེད་ཟེར་གྱི་ཡོད་ད། མཆོད་མེ་ཅིག་སྤར་དུས་ཙམ་པ་ལ་དེ་མཆོད་མེ་དེ་སྤར་དུས་ཙམ་པ་ལ་དགོང་དག་ཁ་ལ་དེ་ནི་ཞལ་ལག་རྗེས་ལ་ཡང་དེ་ཞིག་གང་སོང་མཆོད་བཤམས་བྱེད་དགོས་རེད་བ། དེ་ཙམ་པ་ད་དགྲ་བཅོམ་པ་ཁ་ཤས་ཤིག་གིས་མཆོད་མེ་དེ་བསད་ག་འགྲོ་བ་རེད། དེ་དགོང་དག་རྗེས་ལ་ནག་དུང་དེང་སང་གློག་ཡོད་རེད། སྔོན་མ་གློག་ཡོད་མ་རེད་བ། མཆོད་མེ་སྐམ་མེ་དེ། དེ་དུས་ཁོང་མཆོད་བཤམས་སྐབས་སུ་སྤར་དགོས་བསམ་བྱས་ཏེ་སྐུ་སེང་གིས་དེ་འདྲ་བྱས་བསད་དུས་རྒྱུན་ནས་བསད་མ་ཐུབ་པ་རེད། དེ་བཅོམ་ལྡན་འདས་ལ་ཡར་ཞུ་དུས་ཙམ་པ་ལ་འདི་ཁྱོད་ཚོས་བསད་ཐུབ་མ་རེད། དེ་རྨོ་དེ་གིས་པའི་སེམས་ཀྱི་ནང་ལ་ཀུན་སློང་བཟང་པོ་དེ་འདྲ་ཅིག་ཐོག་ནས་སྨོན་ལམ་རྒྱབ་སྐྱོར་སོང་ཙང་དེ་ཁྱེད་རང་ཚོ་ཉན་ཐོས་ཀྱི་སྤྱོད་ཡུལ་མ་རེད་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ལ་སི་ལ་བཅོམ་ལྡན་འདས་ཀྱིས་ཞལ་ལག་མཆོད་ནས་བསྔོ་བ་བྱེད་ཀྱི་ཡོད་པ། དེ་བསྔོ་བ་བྱེད་པའི་སྐབས་སུ་ལ་རྒྱལ་པོ་ལ་བསྔོ་བ་མ་བྱས་བྱས་ནས་རྨོ་དེ་ལ་མོ་བསྔོ་བ་བྱས་པ་ལོ་རྒྱུས་ཡོད་རེད། རྨོ་དེ་གིས། དེ་འདྲ་བྱས་འདི་རྨོ་དེ་རྗེས་མ་ཤི་ནས་དཔེ་མི་སྲིད་ཀྱི་སུམ་ཅུ་རྩ་གསུམ་ལ་ཡིན་ན་ལ་སྐྱེས་པའི་གི་ལོ་རྒྱུས་དེ་འདྲ་ཞིག་གསུང་ཡས་འདུག་ད་རོ། དེའི་ག་རེ་ཟེར་ན་རྗེས་སུ་ཡི་རང་སེམས་ཀྱི་གཏིང་ནས་བྱས་པའི་གི་དགེ་བ་ཅིག་ཡིན་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་མི་གཞན་དག་གིས་དགེ་བ་བྱས་པ་དེ་ལ་རང་གིས་རྗེས་སུ་ཡི་རང་བྱས་ན་དེས་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་ང་ལ་དེ་མི་དགེ་བ་ནང་འདུག་བ། བྱས་ཙང་བསོད་ནམས་དེ་གཅིག་པ་གཅིག་རྐྱང་ཐུབ་ཀྱི་རེད་དེ། གང་ཟག་ཚོང་རྒྱབ་མ་དགོས་པའི་ཁེ་བཟང་བྱུང་བ་རེད་ད། རེད་བ། རྒྱུ་བཏང་མ་དགོས་པའི་ཁེ་བཟང་བྱུང་བ་རེད། འོ་དེ་གལ་ཆེན་པོ་ཞིག་རེད་དེ། འོ་དེ་རྗེས་སུ་སྤྱིར་བཏང་གི་རྗེས་སུ་ཡི་རང་ཟེར་དེ་ཁྱེད་ཀྱིས་ཁོ་བོ་ཅིག་བྱ་བ་བཟང་པོ་ཅིག་བྱས་པ་རེད་བ། འདི་ནང་བཞིན་ངེད་ཀྱིས་བྱེད་ཀྱི་ཟེར་སོ་སོ་གི་ལམ་འདི་ནང་བཞིན་སློབ་དགོས་རེད། རྗེས་སུ་ཡི་རང་གཅིག་པོ་བྱས་ནས་སོ་སོ་གང་ཡང་མ་བྱེད་བཞིན་དེ་ནས་འདི་འགྲིག་ཡོད་མ་རེད། སོ་སོའི་རྗེས་མ་ཁོ་ནང་བཞིན་ཅིག་བྱེད་ཀྱི་ལམ་སློབ་དགོས་རེད། བཟང་པོ་ལ་རྗེས་སུ་ཡི་རང་བྱེད་དགོས། ཡང་ངན་པ་བྱེད་མཁན་དེ་འདྲ་ལ་རྗེས་སུ་ཡི་རང་བྱེད་ན་དེའི་སྡིག་པ་དེ་སོ་སོར་གཅིག་པ་རག་གི་ཡོད་རེད་ད། ངན་པ་བྱེད་མཁན་ལ་རྗེས་སུ་ཡི་རང་བྱེད་ན་ལྟུང་བཤགས་ནང་འདུག་བ། འོ་ནི་ལྟུང་བཤགས་ནང་ལ་ཡོད་རེད་ད། ཚིག་དེ་ངས་ལམ་སང་བསྒྱུར་དྲན་མ་སོང་མ་ད། དེ་སྡིག་པ་བྱེད་མཁན་ལ་ཡང་རྗེས་སུ་ཡི་རང་བྱེད་ན་དེའི་སྡིག་པ་དེ་མཉམ་དུ་ཐོབ་ཀྱི་ཡོད་རེད། དེ་བྱས་ཙང་བཟང་པོའི་དགེ་བ་བྱེད་མཁན་ལ་རྗེས་སུ་ཡི་རང་བྱེད་ན་དེའི་དགེ་བ་མཉམ་དུ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་ཟེར་དེ་ཁོས་བཟང་མི་གང་གང་ཟག་གང་ཞིག་གིས་བཟང་པོའི་བྱ་བ་ལ་འཇུག་གི་འདུག་ན་འདི་ནང་བཞིན་ཅིག་གིས་རྗེས་སུ་ཡི་རང་རང་གིས་བྱེད། མ་འོངས་པ་ལ་ང་ཡང་འདི་ནང་བཞིན་བྱེད་ཀྱི་ཡིན་བསམ་པའི་གི་འདི་དམ་བཅའ་འདྲ་བོ་ཞིག་གནས་དགོས་རེད། དེ་ལ་རྗེས་སུ་ཡི་རང་བ་ཟེར། རྗེས་སུ་ཡི་རང་གི་ངོ་མ་དེ་ག་རེ་ཟེར་ན་ཕྲག་དོག་གི་གཉེན་པོ་རེད། ཕྲག་དོག་ཕྲག་དོག་ཡོད་ན་མི་ལ་ག་དུས་ནས་རྗེས་སུ་ཡི་རང་བྱེད་ཀྱི་མ་རེད། ད་དུང་གཞན་གྱིས་བྱེད་རྒྱུ་དེ་ལ་གཅིག་རེད་གཉིས་རེད་ཟེར་བྱས། དེ་ནི་ ཕྲག་དོག་གི་ཐོག་ནས་ཕར་རྗེས་སུ་ཡི་རང་རྒྱུན་ནས་བྱེད་ཤེས་མ་རེད་དེ། དེ་བྱས་ཙང་ཅེས་དེ་རྗེས་སུ་ཡི་རང་སྦྱང་དགོས་རེད། སྦྱངས་ནས། དེ་སྦྱངས་ནས་ཡག་པོ་ཆགས་སོང་ན་དེ་ཕྲག་དོག་གཉེན་པོ་ཆགས་འགྲོ་གི་རེད། ཕྲག་དོག་དེ་རང་གིས་ག་རེ་མི་བྱེད་པ་དེ་ལ་རང་གི་སེམས་ཀྱི་གཏིང་ནས་ཁོ་རང་དགའ་སྣང་སྤྲོ་སྣང་ཅིག་སྐྱེ་ཡོང་གི་རེད་བ། འོ་དེ་ལ་དེ་རྗེས་སུ་ཡི་རང་ཟེར་རེད་བ། ད་མིང་གཞན་དག་ག་བཏགས་ནི་མེད། Trong phần tu tập tùy hỷ công đức, không phải chúng ta có thể tùy hỷ công đức và chúng ta trở thành một thói quen hay một sự thực hành nhậm vận, mà chúng ta cần phải thực hành, thực hành nhiều lần thì chúng ta sẽ tu được hạnh này. Tuy nhiên, trong việc tùy hỷ công đức thì tôi xin nhắc nhở chúng ta chỉ tùy hỷ với những thiện nghiệp của người khác làm, còn đối với những ác nghiệp chúng ta không nên tùy hỷ. Bởi vì nếu như tùy hỷ ác nghiệp thì có nghĩa là đồng với nghĩa là tôi hoan hỷ vui theo, tôi sẽ làm theo những ác nghiệp, ác hạnh. Cho nên chúng ta chỉ tùy hỷ những thiện hạnh, còn ác hạnh chúng ta phải quyết tâm trừ bỏ. Tu tập hạnh tùy hỷ công đức sẽ giúp cho chúng ta đối trị được tâm ganh tị, tật đố. Bởi tại sao? Bởi tâm ganh tị, tật đố, cho nên chúng ta không hoan hỷ khi thấy ai đó hơn mình, khi thấy họ có thứ gì đó hơn mình, hay giàu có hơn mình, thực hành hơn mình, làm nhiều việc tốt hơn mình. Chúng ta không phát khởi được tâm hoan hỷ bởi vì tâm tật đố và ganh tị. Như vậy, tu tập tùy hỷ công đức sẽ trừ bỏ được tâm ganh tị và tật đố. དེ་ནས་སྤྱིར་བཏང་གི་ད་ལྟ་དཔེ་ཆ་འདི་རང་ནང་ལ་ག་རེ་གསུངས་སོང་། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོའི་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་གསུངས་འདུག་སོ་སོའི་ཉན་ཐོས་ཟེར་དེ་ཐེག་པ་དམན་པ་རེད། རེད་བ། ཐེག་པ་དམན་པའི་དགེ་བ་ཡིན་ནའི་འདྲ་འདུག་རང་རྒྱལ་ཐེག་པ་འབྲིང་རེད། ཐེག་པ་འདི་ཡི་དགེ་བ་ཡིན་ནའི་འདྲ་འདུག་ད་བྱང་ཆུབ་སེམས་དཔའ་ཟེར་ཐེག་པ་ཆེན་པོ་རེད། ད་དེ་ཐེག་པ་ཆེ་ཆུང་གསུངས་ཙང་དེ་སོ་སོའི་སྐྱེ་བོ་ཟེར་ང་རང་ཚོ་འདི་ནི་སོ་སོའི་སྐྱེ་བོ་ང་རང་ཚོ་རྣམ་པ་ཚོ་རེད། ད་ང་རང་ཚང་མ་ལ་ཡོད། སོ་སོའི་སྐྱེ་བོ་རྣམ་པ་ཚོ་གིས་དགེ་བ་བྱས་པ་ཡིན་ནའི་གང་དང་གང་དགེ་བ་གང་དང་སུ་ཡིས་བྱས་ནའི་དགེ་བ་ཆུང་ཆུང་ཅིག་མིན་ན་ཡང་དེ་ལ་ཚང་མ་དེ་ནི་མཐོ་ས་ཡང་སངས་རྒྱས་སེམས་དཔའ་ནས་མ་དམའ་ས་བར་དུ་ཡིས་ང་རང་ཚོ་ཅིག་དགེ་བའི་ལས་གང་གནང་ན་ཡིན་དེ་ལ་ཡང་རྗེས་སུ་ཡི་རང་བྱེད་དགོས་རེད། རྗེས་སུ་ཡི་རང་བྱེད་པའི་དགེ་བ་དེ་ལ་ཡང་དེ་ནི་དཔེར་ན་ཅིག་གིས་དེ་ལ་གཟུགས་འདྲ་པོ་ཅིག་བྱས་ནས་ཅིག་གིས་ཡོད་པ་ཡིན་ན་ད་དཔེ་དེ་ནམ་མཁའི་སྣོད་དེ་ཆུང་དྲགས་ཀྱི་རེད་གསུངས་པ་རེད་པ། དེ་དཔེ་ཁོ་རང་རྗེས་སུ་ཡི་རང་གི་བསོད་ནམས་དེ་ང་ཚོ་མ་སོང་ན་ནམ་མཁའ་ལ་མར་ཆད་པ་བབས་འདྲ་པོ་ཅིག་འོང་གི་ཟེར་བ་ཅིག་གིས། རྗེས་སུ་ཡི་རང་གི་དགེ་བ་དེ་དཔག་ཏུ་མེད་པ་ཅིག་བབས་པའི་འདྲ་པོ་ཅིག་རེད། དེ་ལས་གཟུགས་འདྲ་པོ་ཅིག་དངོས་སུ་ཅིག་བབས་པའི་འདྲ་པོ་ཅིག་ཡིན་ན་ནམ་མཁའི་སྣོད་དེ་དཔེ་དེ་ཁོ་རང་ཆུང་དྲགས་ནས་དཔེ་དེ་ཁེངས་འགྲོ་གི་རེད་གསུངས་རེད། དེ་དེ་འདྲ་ཡིན་དུས་ཙམ་པ་རྗེས་སུ་ཡི་རང་ད་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། ད་དེ་ངས་ང་འདྲ་པོ་ཅིག་ཆ་ཚང་ཅིག་ཞུས་ཤེས་ཀྱི་མ་རེད་བ། ངས་ད་ལྟ་དཔེ་ཆ་ནང་དུ་ཨ་ཙི་ཡིན་ལ་མེད་ལ་ཅིག་བཤད་ཤེས་པ་རེད། Trong phần tùy hỷ công đức theo nghi quỹ, đó là chúng ta chắp tay tùy hỷ thiện hạnh, công hạnh giác ngộ của chư Phật, chư Thanh Văn, chư Độc Giác, Bích Chi Phật và tùy hỷ công đức của chúng sinh. Tùy hỷ công đức của các bậc Thanh Văn, các ngài đã tích lũy thiện hạnh, công đức giải thoát khỏi luân hồi sinh tử. Còn tùy hỷ công đức của chư Bồ Tát, các ngài đã vì lợi ích của chúng sinh mà xả thân vào cõi đời để làm lợi ích, để cứu khổ, ban vui cho chúng sinh, cho nên chúng ta tùy hỷ công hạnh giác ngộ của các ngài. Ngoài các bậc giác ngộ, chúng ta còn tùy hỷ công đức của chúng sinh, những người đã tích lũy và làm thiện hạnh, chúng ta cũng phát tâm tùy hỷ công đức. Trong kinh dạy rằng nếu như các Phật tử có thể phát tâm tùy hỷ công đức với công hạnh giác ngộ của chư Phật Bồ Tát hay tùy hỷ công đức của chúng sinh, thì công đức của chúng ta đón nhận giống như cơn mưa trên bầu trời rơi xuống toàn bộ thế giới và vũ trụ này. Cho nên công đức tùy hỷ công đức của người khác vô cùng rộng lớn, chúng ta cần tu tập và thực hành. འདི་ལྟ་བུའི་དེ་རྗེས་སུ་ཡི་རང་བ་དེ་ཕྲག་དོག་གི་གཉེན་པོ་བྱེད། ད་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཆོས་འཁོར་བསྐོར་བའི་ཡན་ལག་གསུངས་འདུག་ད་དེ་ལ་དེ་ཆོས་འཁོར་བསྐོར་བའི་ཡན་ལག་ཟེར་དེ་ད་ང་རང་ཚོ་སྤྱིར་བཏང་གི་འཇིག་རྟེན་འདི་ནང་ལ་ཡང་འདི་ནི་ཡིན་པའི་སངས་རྒྱས་ཁ་ཤས་བྱོན་ནས་ཆོས་འཁོར་ལོ་བསྐོར་གྱི་ཡོད་རེད། ཁ་ཤས་དེ་ནི་བྱོན་ནས་ཡང་ཆོས་ཀྱི་སེམས་ཅན་ལ་ཡང་དུས་ལ་མ་བབ་བྱས་ནས་ཆོས་འཁོར་ལོ་མ་གསུངས་ནས་བཞུགས་མཁན་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ཡོད་རེད། ད་དཔེར་ན་རོ། ཆོས་གོས་བསྐོན་མཁན་ཡོད་རེད། མ་བསྐོན་པ་གནང་ཞུ་མཁན་ཡོད་རེད། གང་ལྟར་དེ་ཚོ་ལ་ཡང་རང་གིས་དེ་འདྲ་སྤྲོད་ཅིག་ལུས་སྤྲོད་བཞིན་ད་དེ་ཚོ་སྐུ་མདུན་ཕར་འགྲོ་ནས་ང་རང་ཚོ་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་ཅེས་ཟེར་ཞུ་གསོལ་བ་བཏབ་དགོས་རེད་ཟེར། ད་ཆོས་ཀྱི་འཁོར་ལོ་དཔེར་ན་སྔོན་མ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་པའི་སྐབས་སུ་ལ་ཡང་དེ་ནི་བརྒྱ་བྱིན་དང་ལྷའི་དབང་པོ་བརྒྱ་བྱིན་དང་དེ་ནས་ཚངས་པ་གཉིས་ཀྱིས་དེ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཅེས་ཟེར་གསོལ་བ་བཏབ་ནས་དེ་བདེན་པ་བཞིའི་ཆོས་འཁོར་ལོ་བསྐོར་བ་ར། ནི་བསྐོར་བ་ནང་བཞིན་གྱི་ང་རང་ཚོ་ཕར་གསོལ་བ་བཏབ་དགོས་རེད་གསུངས། གསོལ་བ་མ་བཏབ་པ་ཡིན་ན་ཆོས་འཁོར་ལོ་བསྐོར་རྒྱུ་མ་རེད་བ། ཆོས་ཀྱི་ཆེ་བ་རེད་བ། དེ་ཆོས་ཀྱི་དེ་ནི་ཡང་དག་པའི་ཆོས་དེ་ལ་བསྐོར་བ་ནས་གནང་རོགས་ཅེས་ཟེར་ཡག་ཞུ་དགོས་རེད་ཟེར། མ་ཞུས་ན་ཡ་གི་སྤྱིར་བཏང་གི་སེམས་ཅན་ཆེད་དུ་ཁོ་རང་གིས་མངོན་པར་རྫོགས་པའི་སངས་རྒྱས་ནས་ཡང་ཆོས་འཁོར་ལོ་མ་བསྐོར་ཚུགས་ནས་བདུན་ཕྲག་བདུན་དེ་འདྲ་བཞུགས་ཐུབ་ཞུ་བའི་ལོ་རྒྱུས་འདུག་བ། དེ་ཡང་ཆོས་ཀྱི་ཆེ་བ་སྟོན་གྱི་ཡོད་རེད་བ། གཞན་སེམས་ཅན་ཁོ་རང་ཆེད་དུ་རེད། དེ་ཡིན་ན་ཡང་ཆོས་ཀྱི་ཆེ་བ་སྟོན་པའི་ཚུལ་དུ་དེ་ནི་ཆོས་འཁོར་ལོ་མ་བསྐོར་ནས་དེ་དགོས་པའི་དེ་འདྲ་ཅིག་ཡང་ཚེ་སྔོན་མའི་གི་བསོད་ནམས་དེ་འདྲ་གི་ལས་དང་འབྲེལ་བ་དེ་འདྲ་ཡོད་པའི་ཁོ་རང་ནི་བརྒྱ་བྱིན་དང་ཚངས་པ་གིས་ཆོས་འཁོར་ལོ་བསྐོར་རོགས་ཅེས་ཞུ་བ་ནང་བཞིན་གྱི་ང་རང་ཚོ་གི་བླ་མ་རྣམ་པ་ཚོ་ལ་ཡང་ཆོས་འཁོར་ལོ་དུས་གཏན་དུ་ཁོ་རང་ཆོས་འཁོར་ལོ་བསྐོར་རོགས་ཅེས་ཟེར་ཡང་གསོལ་བ་བཏབ་པ་རེད་གསུངས་རེད། དེ་ཆོས་འཁོར་བསྐོར་བ་ག་རེ་ཟེར་ན་ང་ཚོ་ལོག་ལྟའི་གཉེན་པོ་ཆོས་འཁོར་བསྐོར་བ་ཟེར་འདུག་བ། ལོག་ལྟ། ལོག་ལྟ་བྱེད་མཁན་ཚོ་ཆོས་ལ་སྐུར་བ་གཏོང་མཁན་ཡོད་རེད་བ། ད་དེའི་གི་ལྡོག་ཕྱོགས་འདྲ་པོ་དེ། ལོག་ལྟའི་གི་ལྡོག་ཕྱོགས་འདྲ་པོ་དེ་ཆོས་འཁོར་ལོ་བསྐོར་བ་ཅིག་ཟེར་དེ་རེད་ད། Tiếp đến tức là chi thỉnh chuyển pháp luân. Ở trong nghi thức thì chúng ta sẽ thỉnh cầu chư Phật, chư Phật Bồ Tát, rồi thỉnh cầu các bậc thầy xin chuyển bánh xe tiểu thừa, đại thừa, vô thượng thừa vì lợi ích của hết thảy hữu tình chúng sinh. Cho nên việc thỉnh chuyển pháp luân có nghĩa là chúng ta thỉnh cầu chư Phật, chư Bồ Tát thường chuyển pháp luân, thường thị hiện xuống cõi đời để giáo hóa chúng sinh. Cũng giống như vào thời của Đức Phật, Phạm Thiên, chư Thiên muốn nghe Pháp đã đến thỉnh cầu Đức Phật, và do sự thỉnh cầu của Phạm Thiên, chư Thiên, Đức Phật đã chuyển bánh xe Pháp, giảng dạy giáo lý tứ diệu đế lần đầu tiên ở vườn Lộc Uyển. Cũng như vậy, ngày hôm nay con xin tu tập hạnh thỉnh chuyển Pháp Luân, thỉnh cầu chư Phật Bồ Tát, thỉnh cầu các bậc thầy, xin các ngài hãy vì sự lợi ích của hết thảy hữu tình chúng sinh, xin các ngài chuyển bánh xe Pháp, giúp cho chúng sinh thoát khỏi tà kiến. Tu tập thỉnh chuyển Pháp Luân sẽ giúp cho chúng ta loại bỏ được tà kiến. Đây là phương pháp đối trị tà kiến, bởi vì không được lắng nghe giáo Pháp, không hiểu giáo Pháp, chúng sinh bị tà kiến chi phối, cho nên thỉnh chuyển Pháp Luân sẽ giúp cho chúng ta tránh khỏi tà kiến và loại bỏ được tà kiến ở trong tâm. ད་འདི་ལྟ་བུའི་ཆོས་འཁོར་བསྐོར་རོགས་ཅེས་གསོལ་བ་བཏབ་པ་ཡིན་ན། འདི་གསོལ་བ་བཏབ་མཁན་གྱི་གང་ཟག་དེ་ལ་ཡང་བསོད་ནམས་དཔག་ཏུ་མེད་པ་རྫོགས་ཀྱི་ཡོད་གསུངས་རེད། འདི་བསོད་ནམས་ད་ལྟ་ང་རང་ཚོ་གང་དང་གང་བྱས་ནས་ཡང་ཚང་མ་བསོད་ནམས་རྫོགས་ནས་ད་ནགས་དེ་རེད། སེམས་ཀྱི་གནས་ལུགས་དེ་རྟོགས་ཆེད་དུ་རེད་བ། རྡོག་རྡོག་ཞུས་ན་རེད་བ། དེ་བྱས་ཙང་ད་གསོལ་བ་བཏབ་པ་དེ་ད་ལྟ་དེ་ཡན་ལག་བདུན་དེ་གསུངས་ཡོང་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཆོས་འཁོར་བསྐོར་སྟངས་དེ་ང་ཚོས་གསོལ་བ་བཏབ་པའི་དེ་བློ་ཡི་བྱེ་བྲག་ཇི་ལྟར་བ། ཆེ་ཆུང་ཐལ་མོ་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་གསུངས་དོ། སེམས་ཅན་རྣམས་ཀྱི་བསམ་པ་དང་། སེམས་ཅན་དེ་ཆོས་ཀྱི་འཁོར་ལོ་དེ་སེམས་ཅན་གྱི་བསམ་པ་དང་མཐུན་པའི། ཁ་ཤས་སེམས་ཅན་ཁ་ཤས་རིག་པ་བདེ་པོ། ཁ་ཤས་དེ་ཞན་པ། དེ་རེད་དེ་ཞན་པ། དཔེར་ན་ད་ངས་ཐེག་པ་ཆེ་ཆུང་ཟེར་དེ་དེ་ནས་ཆ་རྒྱུ་རེད་བ། ཐེག་པ་ཆེ་ཆུང་ཟེར་ཉན་ཐོས་རང་རྒྱལ་ཟེར་དེ་ཐེག་པ་ཆེན་པོ་ཟེར་དེ་སེམས་ཅན་གྱི་བློ་དང་བློའི་གི་ཚད་ལ་བརྟེན་ནས་ཐེག་པ་རིམ་པ་དེ་དགུ་ཟེར་ཡན་འདྲ་འདུག་གསུམ་ཟེར་ནས་ང་ཚོ་སྤྱི་བཏང་གི་གསུམ་ཟེར་གྱི་རེད་བ། དེ་ཚོ་ཚང་མ་འོ་དེ་དེ་ཆ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་དཔེ་ཆ་གཅིག་ནང་བླ་མ་མཆོད་པ་ཡིན་ན་ག་རེ་གཅིག་ནང་ལ། མོས་པའི་བྱེ་བྲག་གདུལ་བྱ་སྣ་ཚོགས་ལ། ཐེག་པ་སྣ་ཚོགས་ཐབས་ལ་མཁས་པ་ཡི། ཆོས་ཀྱི་འཁོར་ལོ་རིན་ཆེན་བསྐོར་དུ་གསོལ་ཟེར་ཡོད་རེད་བ། འོ་འདི་ནང་བཞིན་བྱས་ནས་སེམས་ཅན་གྱི་མོས་པ་དང་མཐུན་པའི་གི་དེ་ཆོས་ཀྱི་འཁོར་ལོ་བསྐོར་ཚུལ་ཅེས་ཟེར་ཡང་གསོལ་བ་བཏབ་པ་དེ་དེ་འདྲ་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་ཅེས་གསོལ་བ་བཏབ་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་རེད། འདི་ག་རེ་གཉེན་པོ་རེད་ཟེར་ན་ལོག་ལྟའི་གཉེན་པོ་རེད་གསུངས་རེད། ད་དེ་དེ་འདྲ་ཞིག་གསུངས་གནང་དང་། Và trong phần thỉnh chuyển Pháp Luân, chúng ta thỉnh cầu chư Phật Bồ Tát, thỉnh cầu các bậc thầy hãy tùy theo căn cơ của chúng sinh để thuyết Pháp, để chuyển bánh xe Pháp. Đối với những chúng sinh phù hợp với căn cơ của Nguyên Thủy Phật giáo, một số chúng sinh phù hợp với Đại Thừa Phật giáo, một số chúng sinh phù hợp để thực hành Kim Cương Thừa, chúng ta thỉnh cầu các bậc thầy, thỉnh cầu chư Phật Bồ Tát thị hiện để chuyển bánh xe Pháp phù hợp với căn cơ của chúng sinh, giúp chúng sinh loại bỏ vô minh tà kiến. Như vậy, thông qua phương pháp thỉnh chuyển Pháp Luân cũng sẽ giúp cho chúng ta tích lũy được vô lượng, vô số công đức, và đặc biệt đây là phương pháp để đối trị sự tà kiến mê lầm. འོ་ད་འདི་གི་ད་སྤྱིར་བཏང་གི་ད་ཆུ་ཚོད་8་དང་ཕྱེད་ཀ་རེད་ཟེར་ཐུང་དུ་དེ་འདྲ་ཅིག་ད་དེ་ཡིན་དུས་ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འདུག་བ། ད་ངས་མགྱོགས་མགྱོགས་ཞུ་ར། མྱ་ངན་མེད་ཁ་ས་དེ་ཆོས་འཁོར་བསྐོར་ཟེར། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་ཟེར་གསུངས་འདུག་ནི་འཁོར་བ་ད་ཡར་དེ་མྱ་ངན་མི་འདའ་བར་གསོལ་བ་བཏབ་ཡས་རེད། ད་འཛམ་བུ་གླིང་འདི་ནང་ལ་ཡང་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད་བ། སངས་རྒྱས་ཁ་ཤས་ཆོས་འཁོར་ལོ་གསུང་གི་ཡོད་རེད། ཁ་ཤས་ཀྱིས་ཆོས་འཁོར་ལོ་བསྐོར་གདུལ་བྱ་གི་ད་ཟེར་ནས་ཡང་མྱ་ངན་ལས་འདས་མཁན་དེ་འདྲ་ཡོད་རེད། ཁ་ཤས་ད་ལྟ་མྱ་ངན་བདེ་འགྲོ་བདེ་འགྲོ་བྱེད་མཁན་འདྲ་ཡོད་རེད། དེ་བླ་མ་སྐུ་བགྲེས་པོ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཡང་ང་ཚོ་སུ་གཅིག་གིས་གང་སོགས་རེད་སྨོན་ལམ་བཏབ་ནས་སྐུ་ཚེ་རིང་པོ་བཞུགས་རོགས་བྱེད་ཟེར་རོ། སྐུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་གི་དེ་ནི་ཡན་ལག་རེད། དེ་བསོད་ནམས་དཔག་ཏུ་མེད་པ་རྫོགས་ཀྱི་ཡོད་ཟེར། དེས་དེ་ནི་སེམས་ཅན་ཁོང་རྣམ་པ་ཚོ་དེ་ནི་མྱ་ངན་འདས་པ་ཡིན་ན་སེམས་ཅན་མང་པོ་ཅིག་དེ་ནི་དཔེ་ལོ་ངན་ཐང་ལ་ལུས་པ་ནང་བཞིན་བྱས་ཡོང་དུས་སྡུག་བསྔལ་གྱི་རྒྱ་མཚོ་ལྷུང་འགྲོ་གི་རེད་བ། དེ་བྱས་ཙང་ཁོང་ཚོའི་ཆེད་དུ་དེ་ནི་སེམས་ཅན་རྣམས་ཀྱི་ཆེད་དུ་དེ་སེམས་ཅན་ལ་དུས་རྟག་ཏུ་གཟིགས་ནས་ཁོང་ཚོའི་གི་སྡུག་བསྔལ་ལ་གཟིགས་བྱས་ནས་ཁྱེད་མྱ་ངན་ལས་མ་འདས་པར་བཞུགས་རོགས་ཅེས་གསོལ་བ་བཏབ་པ་རེད་དེ། Là sao? Tiếp đến phần chi cầu nguyện thực hành tiếp theo đó là thỉnh chư Phật, các bậc thầy xin đừng vội nhập Niết Bàn, thỉnh các ngài trụ thế cho đến khi luân hồi diệt tận. Bởi tại sao chúng ta cần phải thỉnh chư Phật, các bậc thầy trụ thế? Bởi vì khi các ngài trụ thế, các ngài sẽ truyền bánh xe pháp, các ngài sẽ cứu độ chúng sinh. Còn nếu như các ngài nhập Niết Bàn, các ngài không truyền bánh xe pháp thì chúng sinh sẽ sống trong luân hồi đau khổ. Cho nên vì sự lợi ích của hết thảy hữu tình chúng sinh, vì sự giải thoát của hết thảy hữu tình chúng sinh, chúng ta thỉnh cầu chư Phật, Bồ Tát, chúng ta thỉnh cầu các bậc thầy trụ thế dài lâu để đem ánh sáng Phật Pháp mang lại lợi ích cho hết thảy chúng sinh. Đây cũng là phần tích lũy công đức vô lượng vô biên trong bài chi cầu nguyện. ད་ལྟ་རྗེས་སུ་ཡི་རང་དེ་ཕྲག་དོག་གི་གཉེན་པོ་ཆགས་སོང་ཨ། བཤགས་པ་དེ་གཏི་མུག་ཆགས་སོང་ཨ། ད་ལྟ་དེ་ཆོས་འཁོར་བསྐོར་བ་དེ། ཆོས་འཁོར་བསྐོར་བ་སྐུ་མྱ་ངན་ལས་མི་འདའ་བ། ཆོས་འཁོར་བསྐོར་བ་དེ་དེ་ཡིན་པ་ཡོད་ག་ ལོག་ལྟ་ལོག་ལྟ་རེད། ཆོས་འཁོར་ཞུ་བ་ད་ལོག་ལྟ་གི་གཉེན་པོ་རེད། ལོག་ལྟ་ཟེར་ཟེར་སོང་ཨ། ཆོས་འཁོར་བསྐོར་བ་དེ། ན། ད་ལྟ་འདི་ངས་འདུག་ས་ཚེ་མ་ལ། ངས་གང་ཟེར་བ་རེད། ཆོས་འཁོར་བསྐོར་རོགས་བྱེད་ཟེར་དེ་ཕལ་ཆེར་ལོག་ལྟའི་གཉེན་པོ་འདྲ་ཞིག་མིན་འགྲོ་སོང་འདུག་དེ། ཆོས་ལ་ལོག་ལྟ་བྱེད་མཁན་དེ། ནམ་རྒྱུན་ཆོས་ལོག་ལྟ་བྱེད་ཀྱི་ཡོད་རེད་བ། ད་ཆོས་འཁོར་བསྐོར་རོགས་བྱེད་ཟེར་ནས་ཆོས་ཀྱི་བསྐོར་རོགས་བྱེད་ཟེར་དེ་ལོག་ལྟའི་གཉེན་པོ་འདྲ་དེ་དེ་ཡིན་པ་འདྲ་སོང་འདུག་ལ་རེད། ད་འདིའི་བར་ལ་བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག་ཟེར་གྱི་འདུག་འདི་ཐེ་ཚོམ་གྱི་གཉེན་པོ་རེད་ཟེར་གྱི་ཡོད། ད་བསྔོ་བ་དེ་ཐེ་ཚོམ་གྱི་གཉེན་པོ་ཡིན་ཟེར་གྱི་ཡོད་རེད། བདག་གིས་བསོད་ནམས་ཟེར་དེ་ད་འདི་གོང་དུ་ང་རང་ཚོ་ལ་ཕྱག་འཚལ་བ་ནས་བྱས་ནས་མ་གི་ཕྱག་འཚལ་བ་དང་ཆོས་བཞིན་མཆོད་པ་ཕུལ་བ་དང་བཤགས་པ་བྱས་པ་དང་ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་འོ་འདི་གའི་ཚང་མ་དགེ་བ་བྱས་ཡོད་རེད་བ། འོ་འདི་བསྔོ་བ་བྱེད་ཀྱི་ཡོད་རེད། ད་སེམས་ཀྱི་མཁའ་ཁྱབ་སེམས་ཅན་ཐམས་ཅད་ལ་བསྔོ་བ་བྱེད་འདི་ཐེ་ཚོམ་གྱི་གཉེན་པོ་ཡིན་ཟེར་གྱི་ཡོད་རེད། Và phần དྲན་པའི་ད་ལྟ་ཚིག་འདི་བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི་ཟེར། རིང་པོར་མི་ཐོགས་ཟེར་དེ་ད་འཁོར་བ་ལ་ཡུན་རིང་པོ་མི་གནས་པར་བྱེད་རོ། དེ་འོག་པ་དེ་དེའི་བསོད་ནམས་དེར་བརྟེན་ནས་དེ་འཁོར་བ་ནས་སྒྲོལ་ནས་དེ་པའི་འགྲོ་བ་ཐམས་ཅད་ཀྱི་འཁོར་བ་ནས་འདྲེན་པའི་གི་དེད་དཔོན་ཅིག་ཏུ་ང་འགྱུར་བར་ཤོག་ཟེར་སྨོན་ལམ་བརྒྱབ་པ་རེད་ད། སྤྱིར་བཏང་གི་དེ་བསྔོ་བ་འདི་ལ་ཡང་སྤྱིར་བཏང་གི་དེ་འདྲའི་གི་ལོ་རྒྱུས་མང་པོ་ཞིག་ཡོད་རེད། ད་དེ་རིང་དུས་ཞུས་དུས་ཚོད་མི་འདུག་བ། དེ་བྱས་ཙང་ཡང་སང་ཉིན་ནས་ཡང་ཁོང་ཚོ་སྐོར་ར་བརྒྱབ་འདི་འདྲའི་སླེབས་སོང་ན་དེ་ཡང་དེ་སྐབས་སུ་ཞུ་ཆོག་པ་ཞིག་རེད་བ། ལགས་སོ་ལགས་སོ། དེ་ངས་ཀྱི་ད་གསལ་པོ་ཞིག་དེ་རིང་ངས་ཀྱི་དེ་ལྟ་ཡ་ཟེར་བྱུང་མ་སོང་། ལགས་སོ། ང་ཚོ་ཐུགས་རྗེ་ཆེ་ཞུ་ཞུ། ལགས་སོ། ཡིན་ནའི་ད་དེ་རིང་དེ་རིང་གི་ཆོས་བཤད་འདི་ཙམ་དུ་ཞུ་བར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག་ཨེ་མ་ཧོ། བྱམས་པ་སྨོན་ལམ་མ། སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་མཆོག་ཐུགས་རྗེ་ཆེན་པོ་དང་། རྡོ་རྗེ་སེམས་དཔའི་རྡོ་རྗེ་གདུང་རྣམས་ལ། སངས་རྒྱས་བྱང་སེམས་པདྨའི་མགོན། འདི་ཡི་ངོ་མཚར་དཔག་ཏུ་མེད་པ་ཡིས། བདག་ནི་འདི་ནས་ཟད་པར་གྱུར་མ་ཐག་སྐྱེ་བ་གཞན་གྱི་ཕ་མར་གྱུར་པ་རུ། དེ་རུ་སྐྱེས་ནས་ནང་བདེ་གཞན་དུ་ཤོག། དེ་ཉིད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཤྲཱི་ཨ་བུདྡྷ་ནཱ་ཡེ་སྭཱ་ཧཱ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིས་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེ་གནས་པདྨའི་ཁ་ཕྱེ་སྟེ། ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། འཁྲུལ་པའི་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པའི་འཁྲུངས་ས་ཡིན། ཞིང་མཆོག་དེ་རུ་སྐྱེ་བར་ཤོག། བདེན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་དཀར་བདུན་བརྒྱུད་གྲུབ་པའི་རིང་ལུགས་ཆེ། ཆེ་བའི་གྲགས་པས་འཇིག་རྟེན་གསུམ་དུ། སྐྱབས་དང་འགྲོ་བའི་མགོན་པོ་དཔལ་འབྲུག་པའི། རིང་ལུགས་སྲིད་པ་གསུམ་དུ་རྒྱས་གྱུར་ཅིག།